ལགས་སོ། ཨ་ནི་སྲིད་སྤྱི་2021ནང་ལ་ཨ་ནི་བཞུགས་པའི་ཚོགས་གཙོ་གཙོས་པའི་ཚོགས་མི་ལྷན་རྒྱས་ཚང་མ་ལོ་ལ་ད་354འདུག་ཨ། ལྷན་རྒྱས་ཚང་མ་ལོ་ལ་ཨ་ནི་འཚམས་འདྲི་དང་ཨ་ནི་དགོང་མོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ཨེ་འདྲས་ག་རེ་ཟ། ཅིག་སྐད་འཕྲིན་དང་དྲ་རྒྱའི་ནང་ལ་ཞེ་པོ་ཅིག་ཨེ་འདྲས་བཤད་ཡ་ང་རའི་ལུགས་སྲོལ་འདྲ་བོ་ཞིག་མེད། དེ་ཡིན་པ་ཡིན་ནའི་ང་རང་ཚོ་ད་ལྟ་བཀའ་མོལ་དུ་ཚང་མ་ལོ་མགོ་ནས་ཕྱིན་ཆད་མར་ཉན་གིན་ཉན་གིན་བྱེད་དུས་ང་ནས་ད་ལྟ་གཟའ་ལྷག་པ་གི་ཆུ་ཚོད་2དང་ཕྱེད་ཀ་ཙམ་བར་དུ་སླེབས་སོང་ང་། ད་ལྟ་དེ་དམ་ཆོས་སྐོར་བཤད་དུ་འདུག་ཨ་ནི་དེ་བཞུགས་ས་དུ་བ་ལ་ཨ་ནི་ང་ཚོ་གི་ད་ལྟ་བུད་མེད་ནུས་སྟོབས་ཀྱི་ད་ལྟ་དེ་ཆུང་བདག་ལགས་བྱས། ཨ་ནི་བཀའ་ཟུར་ལགས་བྱས། དབྱངས་ཅན་ལགས་བྱས། དགའ་ཆུ་མ་ལགས་བྱས། ཨ་ནི་ཁོ་རང་རྣམ་པ་མང་པོ་ཅིག་དེ་བཀའ་མོལ་གནང་འདུག་ཨ་ནི། ཨ་ནི་འདུག་སེ་བྱས་ནས་གོང་དུ་ད་ལྟ་དེའི་ནང་ལོགས་ལ་ང་ཆུང་བདག་གི་ཆུང་རྒྱུ་རེད། ཨ་ནི་འདུག་སེ་བྱས་ནས་ད་ཁོང་ཚོས་ཀྱི་ཨ་ནི་ཨ་ཅེ་ནོར་བུ་ལྷ་མོ་དེ་ལ་ཨ་ནི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་སྐོར་ཨེ་འདྲས་སྐད་ཆ་བཤད་ཀྱི་འདུག་བགྲོ་གླེང་བྱེད་ཀྱི་འདུག་དྲི་བ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་མགོ་ནས་གཞུག་གུ་བར་དུ་དེ་ལ་ཡོད་ཙང་ཨ་ནི་ཏོག་ཙམ་ཅིག་གསལ་བཤད་བྱས་ན་ཡག་པོ་འདུག་གསུངས་སོང་། ངས་ཀྱི་ད་དེ་ང་རའི་གི་ལས་འགན་འདྲ་བོ་ཞིག་རེད་ཤག་བསམ་ནས་འདུག་སེ་བྱས་ནས་བཅར་བ་ཡིན། ཡིན་པ་ཡིན་ནའི་ད་སྤྱིར་བཏང་གི་ང་རའི་ལུགས་སྲོལ་འདྲ་བོ་ཞིག་སྐད་འཕྲིན་ནང་ལ་སྐད་ཆ་ཚང་མ་ཉན་ནས་མ་གཞི་སྐད་ཆ་བཤད་ལུགས་སྲོལ་མེད། ཨ་ནི་མཚམས་མཚམས་ཡང་མིས་བཤད་ཚར་རྒྱུ་དེ་བསྐྱར་དུ་བཤད་སོང་ན་ཚང་མ་ལོག་གི་དུས་ཚོད་འཕྲོ་བརླག་ཨེ་འདྲ་འདྲ་བོ་ཞིག་རེད་འདུག་ཨ་ནི་འདུག་སེ་བྱས་ནས་ཨ་ནི་ངས་ཀྱི་ད་ལྟ་དེ་ལ་ཚིག་གཅིག་གཉིས་ཞུ་དགོས་བསམ་སོང་། ཨ་ནི་ཞུ་བའི་རྒྱུ་མཚན་ག་རེ་ལབ་ན་ད་སྤྱིར་བཏང་གི་མགོ་ནས་གཞུག་གུ་བར་དུ་ང་ཡོད་རེད། ད་ང་ཡོད་པ་གི་རྒྱུ་མཚན་ངས་ཞུ་དགོས་པ། ད་ངའི་གི་ད་ལྟ་མིང་དང་པར་ཚང་མ་ལོ་ངོ་མ་ཡིན། ངའི་མིང་ནོར་བུ་ལྷ་མོ་ཡིན། ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བསྡད་ནས་ཡིན། ད་ནིའུ་ཡོག་དུ་བ་ལ་བཞུགས་ནས་དུ་ཚོ་མང་ཆེ་གི་ད་ང་མཁྱེན་གྱི་ཡོད་འགྲོ། ག་ཅི་ན་ད་ཕལ་ཆེར་98ནས་ཨ་ནི་འདུག་སེ་བྱས་ནས་སྤྱི་ཚོགས་ནང་ལ་ལས་ཀ་བྱེད་བཞིན་པ་འདྲ་བོ་ཞིག་ཡིན་ཞུ་ཡ་ཡིན། ཨ་ནི་སྔོན་མ་དུ་བ་ལ་ད་ལྟ་ཨ་ནི་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་དུ་འདུག་ག་ནས་མི་ཞེ་དྲག་གི་ལངས་ནས་མེད་འདུག་ག་ནས་ཨ་ནི་ང་ཚོ་འདུག་སེ་བྱས་ནས་ད་ག་ལོག་རེད། ཆ་རོགས་འགྲོ་ཞུ་ར་ཨེ་འདྲ་ར་བ་ཞིག་བྱེད་འདུག་ག་ནས་ཨ་ནི་ང་ཚོ་འདུག་སེ་བྱས་ནས་རྒྱུན་ལས་ཡར་ལངས་རྒྱུ་ཨེ་འདྲ་རེད། ཨ་ནི་འདི་ཡིན་ཙང་ཨ་ནི་ད་ལྟ་དེ་ས་གནས་འདི་ནང་ལོགས་ལ་ད་སེམས་པ་སྐྱོ་བ་བྱས་ལ་ག་རེ་ལབ་ན། དང་པོ་དུ་བ་ལ་ད་ལྟ་བུད་མེད་ལྷན་ཚོགས་ནང་ལོགས་ལ་མཉམ་ཞུགས་གནང་ནས་དཀོན་པོ་ཞེ་དྲག་རེད་སྔོན་མ་ནས། ཨ་ནི་མང་ཆེ་ཅིག་ག་ས་དོ་སྣང་མེད་པ་ཡིན་ན་ད་ཡང་སྤྱི་ཚོགས་ལ་ཅིག་དོ་སྣང་མེད་རྒྱུ་གཅིག་པོ་མ་རེད། ཨ་ནི་དུ་བ་ལ་དུས་ཚོད་མེད་རྒྱུ་ཡིན་ནའི་ད་ཡང་སོ་སོ་ལ་ཅིག་ག་རེ་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ཀོན་ཕི་ཌེན་སི་མེད་ནའི་ཡིན་ནའི་ད། ཨ་ནི་ང་ཚོའི་གི་བོད་པའི་ནང་ལ་བུད་མེད་ཟེར་ནས་དེ་ཏོག་ཙམ་ཅིག་རྒྱབ་ཤུགས་རེ་ཞིག་བརྒྱབ་ནས་རྒྱབ་ལོགས་ལ་བསྡད་ནས་ཨ་ནི་ཅིག་ག་ལབ་དགོས་རེད། མདུན་ལ་ཞུགས་ཐོན་ནས་སྐད་ཆ་བཤད་ནས་འདྲ་དཔེ་དཀོན་པོ་རེད་བ། འདུག་སེ་བྱེད་དུས་ག་ནས་ཨ་ནི་ད་ཡིན་པ་ཡིན་ནའི་ག་འདྲ་ཡིན་ནའི་ཅིག་བེད་ཁོ་ར་ད་བུད་མེད་ལྷན་ཚོགས་ཅིག་ཡིན་བསམ་ནས་ཨ་ནི་ལས་འགུལ་སྤེལ་ནས་བསྡད་དེ་བར། སྔོན་མ་སྐབས་11 12 13 གི་བུད་མེད་ལྷན་ཚོགས་ཡོད་པའི་སྐབས་དེར་ད་དུང་ང་བོད་རིགས་སྤྱི་མཐུན་ཚོགས་པ་གི་དྲུང་ཆེ་ཡིན། ང་ཚོ་དེ་ལ་ད་ས་གནས་དེ་ལ་ཅིག་ཁང་པ་གི་སིད་མ་ནི་བཞག་ནས་ཅིག་ཉོས་པའི་སྐབས་ད་ཨ་ནི་ཅིག་མོར་གེཇ་དེ་ཚོ་ད་ལྟ་ང་JP Morgan Chase Bank ལས་ཀ་བྱེད་ཀྱི་ཡོད་པ་དེའི་བརྒྱུད་ནས་འདི་བྱས་ཙང་ཨ་ནི་མུ་མཐུད་ནས་ང་དྲུང་ཆེ་རུ་ཕྱེད་ཀ་བྱས་རེད་ད་ངས། ཨོ་ཨ་ནི་དེའི་སྐབས་དེ་ལ་དུ་དུ་ཨ་ནི་ང་ཚོ་ཁོ་ར་ཅིག་ས་གནས་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚང་མ་ནང་དུ་ལ་དུ་དུ་སྐབས་13གྱི་ཚོགས་གཙོ་འཇུ་ཆེན་འཆི་མེད་རེད་ར། ང་ཚོ་ཚང་མ་ལོ་དཔེ་དྲོ་པོ་ཅིག་ཧ་རུ་ཧུ་རུ་བྱས་ནས་ཚོགས་པ་ཚང་མ་ལོ་མཉམ་ཞུགས་མཉམ་པོ་ལ་ཧ་ལས་པ་གི་ལས་ཀ་ཡག་པོ་བྱུང་རེད་ར། ད་འདི་རྗེས་ལ་ཁོང་ཚོའི་གི་ད་ལྟ་དེ་ལ་སྤྱོད་ངན་གི་དེ་རྙོག་དྲ་དེ་དང་པོ་བྱུང་དུས་ཨ་ནི། ད་ངས་གི་དེའི་པར་གི་དེ་ང་ཞུ་ཤེས་གི་མེད། ཉ་དང་ཉུང་མ་སྤྲད་ན་ཡག་པོ་འདུག་ཁ་ཆེ་ང་དེའི་ནང་ལ་ཡོད་ཡི་མ་རེད། ང་ལ་ཅིག་ག་ལབ་དགོས་རེད། སོ་སོ་དེའི་ནང་ལ་མེད་དུས་ཨ་ནི་དངོས་ཡོད་གནས་ཚུལ་ཟེར་ནས་དེ་ཡང་ཧ་གོ་ཡས། དེ་ག་ས་དཀའ་ལས་ཁག་པོ་རེད་བ། ཨ་ནི་he said she said ལབ་ཡ་ཆགས་འགྲོ་རེད། ཨིན་ཇི་ནང་ལབ་ཡིན་ན། ད་ཡིན་པས་ན་ང་15དེ་ལ་ལམ་སང་ང་འཇམ་ཆ་ཤས་ཀྱི་རེད་བ། ད་15འི་དེ་ནང་ལོགས་ལ། ཨ་ནི་སྤྱིར་བཏང་གི་ད་ལྟ་དེ་ད་ཁོང་ཚོ་ བཀྲ་ཤིས་སྒྲོན་ཚོགས་གཙོ་ག་འདྲ་ཆགས་པ་ད་ཅི་ཅི་མང་པོ་ད་ཁོང་ཚོ་ནང་ལོགས་ཀྱི་དེ་ཚོ་ང་ཤེས་ཀྱི་མེད། ཁ་ཅིག་ང་ཁོང་ཚོ་ནང་ལ་དེ་ཚོ་ཨ་ནི་རྒྱུས་ལོན་མ་རེད། ད་ངས་གོ་ཡ་བྱུང་བ་རེད་ར། ཡིན་པ་ཡིན་ནའི་ད་པར་དུ་བ་ལ་ང་ག་རེ་དྲན་གྱི་འདུག་ལབ་ན། ཇག་སན་ལ་ཐེངས་མ་གཉིས་ནས་ཅིག་ངས་བཀྲ་ཤིས་སྒྲོན་ཕ་གི་ལ་ཊི་ཀེཊ་བཙོང་ཡ་འདི་ཐུག་སོང་། ཁོ་རང་གིས་ང་ཟུར་ལ་ཁྲིད་ནས་ཨ་ནི་ཨ་ཤི་ལགས། ཨ་ནི་ཁྱེད་དེ་སྤྱི་ཚོགས་ལ་རྒྱུན་པོ་ལས་ཀ་བྱས་བྱས་ནས་ལོ་རྒན་པ་ཅིག་རེད་རོ། འདུག་ཟེར་ད་ང་དཔེ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཁོང་ཚོ་དགོངས་པ་ཞུ་ནས་བྱས་སོང་ན་ང་ལ་ཅིག་རྒྱབ་ལོགས་ལ་བཞག་ནས་འདྲེ་ང་རྒྱུན་ལས་འདྲེ་སྐོར་དུ་ཡག་པོ་འདྲ་འདུག་ན་ལབ་རོགས་བྱེད་ཨ་གསུང་གི་འདུག་ངས་ད་དུང་ཁྱེད་རང་དེ་འདྲ་སོ་སོ་སོ་གི་འདྲ་བཞག་བཞག་འགྲོ་གི་རེད་ལབ་ད་ན་ཨ་ནི་ཁོ་རང་གིས་མ་རེད་ད་དབུས་རུམ་དུ་ལ་ང་སྐད་ཆ་བཤད་ཡིན་ཟེར་ན་ཏག་ཏག་མེད་ཟེར་འདྲ་བོ་ཞིག་ལབ་འདུག་ཡིན་པ་ཡིན་ནའི་རོ་ད། ང་རའི་གི་ངོས་ནས་ང་ག་རེ་ངོ་ཚ་གི་འདུག་ལབ་ན། ང་རའི་སོ་སོའི་གི་ངོས་ནས། སོ་སོའི་གི་ངོས་ནས་དངོས་གནས་དྲང་གནས་ཀྱི་འཐུས་ཤོར་སོང་། གང་ཡིན་ཟེར་ན། ང་ཚོ་སྤྱི་ཚོགས་ནང་ལ་ག་རེ་ལབ་ན་སྡུག་ཤོས་དེ་རེད་བ། ང་ཚོ་སོ་སོའི་གི་དགའ་བོ་ཉེ་བོ་དང་གྲོགས་པོ་གྲོགས་མོ་འདི་ལ་ད་ཁ་བྲལ་ན་རེ་བསམ་ན་གང་བྱེད་བསམ་ནས་བསྡད་སོང་བ། ཨིན་དྲ་རང་ང་བྱེད་ཡིན། ག་ཅི་ལབ་ན། ང་ཁོ་རང་ལ་ཁ་གཏད་བཅག་ནས་སོགས་པ་དང་ཕོ་ཅོ་པ་ཏི་འདི་ཚོ་ཚང་མ་ལོ། ང་ཕལ་ཆེར་ང་དེ་བ་ལ་ཧ་ཧུ་བྱས་ནས་དགའ་བོ་ཉེ་བོ་དང་ངོ་ཤེས་རྒྱུ་དང་ཨིན་འདྲས་རྐྱང་རོ། ད་དེ་འདྲའི་བར་ལ་རྙོག་དྲའི་བར་ལ་ཇུས་གཏོགས་གང་བྱེད་བསམ་ནས་ཞེ་དྲག་ངས་ཡ་ཟེར་བྱས་མེད། དྲང་པོ་ཤོད་རོ། དེ་ནས་ཁོང་ཚོས་ད་ལྟ་དེ་བུད་མེད་དབུ་བརྙེས་པའི་དུས་ཆེན་ལོག་རེད། ད་དེ་འདྲས་ཅིག་ལ་ཨ་ནི་དང་པོ་བི་ཌི་ཡོ་བྷའི་རལ་འགྲོ་ཡ་དེ་དེའི་སྐབས་ལ་རེད། ཁོང་ཚོས་སྡིངས་ཆ་སྒང་ནས་ཨ་ནི་ཅིག་ག་ལོག་རེད། ད་སྐད་རྒྱབ་ལོག་རོ། ཨིན་དྲའི་སྒང་དུ་ཆེ་ཐོག་ནས་ཨ་ནི་བི་ཌི་ཡོ་དུ་སི་ཡ་མ་ཕྱིན་དེ་འདྲ་ཞིག་བྱས་པ་རེད། ད་ཡིན་པས་ནས་ང་ཚོའི་གི་ད་ལྟ་ཚོགས་ཟུར་ཡོད་རོ། ཨིན་དྲའི་མཉམ་པོ་ལ་བཀའ་མོལ་བྱུང་། ཨ་ནི་ཁོང་ཚོའི་ད་ང་ཚོ་ཚོགས་ཟུར་ཡིན་ནའི་འདྲ་ཡང་དེ་བ་གི་མེམ་བར་ཡིན་ནའི་འདྲ་ཨིན་དྲའི་གི་དུ་དུ་བ་ནས་དབུས་ལ་མང་པོ་ཅིག་གི་འབྲེལ་བ་གནང་མིན་པ་འདྲ། ཨ་ནི་དབུས་ཀྱི་ག་དུས་ཡིན་ནའི་ཅིག་ང་ཚོ་ཨོ་སི་ཀྲི་ལི་ཡ་ཡོད། ཨ་ནི་ང་ཚོ་ལྷོ་ཕྱོགས་ལ་ཡོད། ཨ་ནི་ང་ཚོ་མོ་ཊ་ཨེག་སི་ཌེན་ཊི་བྱས་སོང་། ཨ་ནི་ང་ཚོ་གློག་མི་འདུག་ཀམ་པུ་ཊར་ཆག་སོང་ཟེར་ལབ་ཁ་ཆེ་ན་རེ་རྐྱང་རེ་ཤག་དུ་དུ་ཁོང་ཚོ་གི་ཡ་ཞེ་དྲག་བྱས་མེད་པ་འདྲ། དེ་རྙོག་དྲ་ཡོད་པ་དེ་དབུས་ལ་མི་མང་པོ་བུད་མེད་མང་པོ་ཞིག་གིས་ཁ་པར་བཏང་ནས་ལྗགས་ལན་ཕུལ་ཤག་ཕུལ་ཡ་ད་རོ། ཨ་ནི་དེ་འདྲ་རེ་བྱས་ཞེ་ཞུ་པ་ར་ལ་ཧོབ་ཏོ་གོ་ད་ང་དུ་དུ་ནང་ལ་ང་རའི་གི་ཀེ་ཊ་རེག་སར་ཇི་རི་མིག་གི་གཤག་བཅོས་བྱེད་ནང་ལ་བསྡད་དེ་ཡོད། ཨ་ནི་ཛ་དྲག་གི་ད་ལྟ་ཚོགས་ཆུང་རེད་ལབ་ནས་ཨ་ནི་ཁ་པར་སླེབས་སོང་། ཨ་ནི་དེ་ལ་ཁྱེད་རང་ད་དཀོན་མཆོག་ཁ་ས་བུད་མེད་ལྷན་ཚོགས་དེ་ཨ་ནི་ང་ཚོའི་གི་ད་བོད་པའི་གི་ནས་ད་བུད་མེད་ཀྱི་ཚོགས་པ་ཡོད་ན་མེད་ན་རེད་ར། ཨ་ནི་ཅིག་ག་ལ་འོ་རེད། འདི་བ་ལས་ག་ལེ་ག་འཛོམས་སའི་སྤྱི་ཚོགས་ལས་ཀ་རེ་བྱེད་ག་ཆེར་ད་འཇོན་ནས་མ་འཇོན་ནས་ར། ཨ་ནི་དེ་བྱས་བྱེད་དོ་ནས་ཨ་ནི་ལོ་རྒན་པ་གི་ཁུངས་ལས་གོ་ལས་ཨ་སི་བྱེད་དུ་འགྲོ་ན་མ་ཤེས་བསམ་ནས་ཨ་ནི་འགྲོ་མིན་པ། ཨ་ནི་དེ་ནང་ལོགས་ལ་ཨིན་དྲའི་ང་རའི་གི་བསམ་པ་ནང་ལ་ཨིན་དྲའི་པོ་ལི་ཊིག་སི་ཨིན་དྲའི་རྩ་བ་རང་བསམ་མ་སོང་ད། ད་ཕ་གིར་སླེབས་ཐོག་ག་ནས། ལམ་སང་ཁོ་ར་ད་ལྟ་རྗེ་བཙུན་འཆི་མེད་ཀྱི་ཁོ་རང་དང་ཨ་ནི་ཁོ་རང་གི་ཚོགས་གཞོན་ཚེ་སྒྲོལ་དཀར་གྱི་ལམ་སང་ཁོ་ར་འདི་ལས་སུ་གར་ས་ཁོ་ཚོ་གི་ཀ་མན་ཌི་སོར་ཅི་ད་ཁོ་ཚོ་གི་ག་ལ་འོ་རེད། ཚོགས་འདུ་དེ་ཅིག་སྟངས་འཛིན་བྱེད་ནས་ད་འོ་ཅིག་ཁོ་ཚོ་རེད་ཤར་བ། དུ་དུ་ཨ་ནི་ང་སྣང་བ་རུང་དུ་ཟེར་ཁྱེད་བསམ་མ་སོང་། ཨ་ནི་ག་ཅི་ལ་ན། ད་ལྟ་དེ་14་གི་ཚོགས་གཞོན་འདུག་ཨན་ཇི་ཆོས་སྒྲོན། བྱས་ཨ་ནི་ཁོ་རང་ཚོ་གི་དྲུང་ཆེ་དེ་ག་ས་ད་ང་དེ་མིང་བརྗེད་ཤག་དཀོན་མཆོག་ཁོ་ཚོ་ཁོ་རང་ཐེངས་མ་གཅིག་མ་ཞིག་སླེབས་མ་སོང་། ཨ་ནི་ཁོ་ཚོ་དྲུང་ཆེ་དེ་ད་ངོ་ཉུང་ངུ་འདུག་ཨ་ནི་ཁོ་ཚོས་ཀྱི་དང་པོ་ཁོ་ར་ནས་ཨ་ནི་ཁོ་ཚོས་ཀྱི་ཚོགས་གཙོ་ད་ལྟ་ཕུར་བུ་སྒྲོལ་མ་གི་སྐབས་ནས་ཨ་ནི་པད་ཁོ་ར་དཀོན་མཆོག་པོ་ལི་ཊིག་སི་ཟེར་ནས་ཨ་ནི་པད་ཁོ་ར་ཝུ་མེན་ཨེམ་པ་ཝར་མེན་ཊི་ལོགས་ཀ་བཞག་ཨ་ནི་ད་ལྟ་དང་པོ་དུས་ནས་རྒྱུན་ལས་བཞི་དེ་རང་བཙན་ནས་ཅིག་ལབ་ནས་ཨ་ནི་ཁོ་ཚོ་མར་བཏོན་རེད། ཨ་ནི་ཁོ་ཚོའི་སྐབས་ནས་པད་ད་ཕུར་བུ་སྒྲོལ་མ་གི་བྱས་ནས་རེད་ལབ་ནས་ཨིན་དྲ་ར་ཅིག་ཁོ་ཚོ་ལོ་རྒྱུས་རེ་བཤད་སོང་། བཤད་དུས་ཨ་ངའི་བསམ་པ་ལ་བསམ་ས་ཨ་ལས་འོང་། ད་15་ལ་རྙོག་དྲ་བྱུང་། ཨ་ནི་14་གི་ཨ་ནི་ཚོགས་གཙོ་སླེབས་མི་འདུག་ར། ཨ་ནི་རྙོག་དྲ་བྱུང་བྱས་ན་ཨ་ལས་ད་13་གི་ཚོགས་གཙོ་དེ་གིས་འདི་འགོ་ཁྲིད་པ་ཡིན་གྱི་ར་བསམ་སོང་། ང་རའི་བསམ་པ་ནང་ལ་ཨིན་དྲ་སྣང་བ་ནམ་དུ་རེ་སྐད་བསམ་མ་སོང་ང་། ཨ་ནི་ཡིན་པ་ཡིན་ནའི་ད་ལྟ་དེ་གར་ས་ཚོགས་ཟུར་ད་ལྟ་ལྷ་མོ་དྲུང་འཚོ་ཚང་ཟེར་ནས་ངའི་གྲོགས་མོ་ཆོས་ར་ཁོ་རང་གིས་ལྷ་མོ་ལགས་ཀྱིས། ཨ་ཙི་ཨ་ནི་ཁྱེད་རང་ལ་ཅིག་དབུས་ཀྱི་ཨི་མེལ་བཏང་བས་ན་ང་ཚོའི་ཚོགས་གཙོ་ཟུར་པ་རེད། ང་ཚོ་ལ་ཨི་མེལ་གང་འབྱོར་མ་སོང་གསུངས་སོང་ཁོ་རང་གིས། ཨ་ནི་ཁོ་ཚོས་ཀྱི་དང་པོ་ཁོ་ར་ནས་ཨ་ནི་ཁོ་ཚོས་ཀྱི་ཚོགས་གཙོ་ད་ལྟ་ཕུར་བུ་སྒྲོལ་མ་གི་སྐབས་ནས་ཨ་ནི་པད་ཁོ་ར་དཀོན་མཆོག་པོ་ལི་ཊིག་སི་ཟེར་ནས་ཨ་ནི་པད་ ཁོ་ར་Women Empowerment ལོགས་ཀ་བཞག་ཨ་ནི་ད་ལྟ་དང་པོ་དོན་གནད་རྒྱུན་ལས་བཞི་དེ་རང་བཙན་ནས་ཅིག་ལབ་ནས་ཨ་ནི་ཁོང་ཚོ་མར་བཏོན་རེད། ཨ་ནི་ཁོང་ཚོའི་སྐབས་ནས་ད་ཕུར་བུ་སྒྲོལ་མ་གིས་བྱས་ནས་རེད་ལབ་ནས་ཨེ་འདྲ་ར་ཅིག་ཁོང་ཚོ་ལོ་རྒྱུས་རེ་བཤད་སོང་། བཤད་དུས་ཨ་ངའི་བསམ་པ་ལ་བསམ་སོང་། ཨ་ལས་འོང་། ད་15ལ་རྙོག་དྲ་བྱུང་། ཨ་ནི་14གི་ཨ་ནི་ཚོགས་གཙོ་སླེབས་མི་འདུག་ར། ཨ་ནི་རྙོག་དྲ་བྱུང་བྱས་ན་ཨ་ལས་ད་13གྱི་ཚོགས་གཙོ་དེ་གིས་འདི་འགོ་ཁྲིད་པ་ཡིན་གྱི་ར་བསམ་སོང་། ང་རའི་བསམ་པ་ནང་ལོགས་ལ་ཨེ་འདྲ་སྣང་བ་ནང་འདུག་ར་ཁྱད་བསམ་མ་སོང་ང་། ཨ་ནི་ཡིན་པ་ཡིན་ནའི་ད་ལྟ་དེ་ག་རེ་ཟ། ཚོགས་ཟུར་ད་ལྟ་ལྷ་མོ་དྲུང་འཚོ་ཚང་ཟེར་ནས་ངའི་གྲོགས་མོ་ཆོས་ར་ཁོ་རང་གིས་ལྷ་མོ་ལགས་ཀྱིས། ཨ་ཙི་ཨ་ནི་ཁྱེད་རང་ལ་ཅིག་དབུས་ཀྱི་ཨི་མེལ་བཏང་བས་ན་ང་ཚོའི་ཚོགས་གཙོ་ཟུར་པ་རེད། ང་ཚོ་ལ་ཨི་མེལ་གང་འབྱོར་མ་སོང་གསུངས་སོང་ཁོ་རང་གིས། ཨ་ནི་དེ་དུས་ཨ་ནི་ཁ་ས་རྗེ་བཙུན་འཆི་མེད་ཀྱིས་མ་རེད། ཡི་གེ་དེ་འཕྲིན་ལས་ཆོས་ཁ་ས་དགོངས་དག་བཀྲ་ཤིས་ཆོས་སྒྲོན་འབྱོར་རེད་ལབ་སོང་། ཨ་ནི་དེ་ནས་ར་ཅིག་ཁོ་ཚོའི་གི་ཅིག་མང་མོས་ཀྱི་ཐག་གཅོད་ཀྱི་གཞི་བཟུང་ལ་འགྲོ་བསྡད་རེད། ད་མང་མོས་ཐག་གཅོད་གཞི་བཟུང་འགྲོ་བསྡད་ན་ང་ནི་ཁྱེད་སྐུ་མཁྱེན་ཞེ་དྲག་གལ་ལབ་མེད། ཨ་ནི་ཡ་བྱས་མ་བྱས་བྱས་ནས་ད་ཁོ་ཚོའི་གི་དེ་ག་ས་16མང་མོས་ཐག་གཅོད་ཀྱི་གཞི་བཟུང་ལ་ཨ་ནི་16གི་16བླང་ཡ་བྱས། ཨ་ནི་16བླངས་པ་མ་ཚད་ཨ་ནི་ག་རེ་ཟ། ཨོ་ད་ང་ཚོ་ཚོགས་འདུ་སྐབས་དེ་ལ་ཚོགས་འདུ་ཉི་མ་དང་པོ་དེ་སྐབས་དེ་ལ། ང་ནམ་རྒྱུན་དེ་ལ་ཁྱེད་རང་རྣམ་པ་མང་ཆེ་གིས་ད་ང་ངོ་མཁྱེན་ནས་དུས་ཚོད་ད་ཡང་དྲ་རྒྱ་ནང་ལོགས་ལ་ངའི་ཕེ་སི་བུག་གྲོགས་པོ་གྲོགས་མོ་ཡིན་ནས་དུས་ཚོད་མཁྱེན་གྱི་རེད་རོ། ང་ག་པར་ཕྱིན་སོང་ན་ང་པར་རྒྱག་དགའ་པོ་རེད་བ། ད་འདི་རི་མེམ་བྷ་རན་སི་མེ་མོ་རི་རོ་གཅིག་རེད་དོ། ཁོང་ཚོ་འདི་ཉི་མ་དེ་ལ་པར་རེ་དང་བི་ཌི་ཡོ་དང་ཁྱེད་ཁོ་ཅིག་རྒྱབ་ཆུག་གི་མེད། ཕོན་ཁོའི་དཀྱིལ་ལ་བཞག་ཡོད་ལབ་སོང་ར། ད་ལྟ་དེ་ལ་ལི་གྷི་རའུན་ཌི་ལ་ཟ་ཁང་ཅིག་ཡོད་རེད། དེའི་འོག་དེ་ལ། ཨ་ནི་དེ་འདྲ་ཅིག་བྱེད་དུས་ཨ་ནི་ཁོ་ཚོས་ཀྱི་ད་ལྟ་དེ་ད་ཚོགས་འདུ་ད་16དེ་ག་རེ་ཟ་དང་པོ་དུ་བ་ལ་ད་སྔོན་མ་དབུ་བརྙེས་པའི་དུས་ཆེན་ལ་ངས་ད་ག་རང་ལབ་ཁོ་ཚོ་སྐད་སྒྱུར་ད་དང་པོ་ཚོགས་གཙོ་ལ་ཅིག་བཤད་བཅུག་ལབ། དེ་ནས་ཁོ་ཚོ་བཀྲ་ཤིས་རེ་ཅིག་བཤད་ཐབས་ཤེས་བྱས་ཏེ་ཨ་ནི་ཁོ་རང་གི་ཚོགས་གཞོན་དང་ཁོ་ཚོས་ཀྱི་ད་ཁོ་རང་དེ་ད་དེ་ག་རེ་ཟ། ཕོན་རྒྱག་གི་མི་འདུག་ལས་ཀ་བྱེད་ག་ཡོང་གི་མི་འདུག་ཁོ་ཚོས་ཀྱི་ཨེ་འདྲ་འདྲ་བོ་ཞིག་ལབ་སོང་ར། ད་ནི་ཨོ་ངས་འདི་པར་ལ་ག་རེ་ལབ་ཡ་བྱས་བཞག་ལབ་ན་ད་ལྟ་དེ་ལས་ཐོག་གི་ཚོགས་གཙོ་ཡོད་རེད་བ། ད་15གི་ཚོགས་གཙོ་ད་ལྟ་བཀྲ་ཤིས་ཆོས་སྒྲོན་ལགས་ཀྱིས་ཁོ་རང་གིས་སྔོན་མ་ཇེག་སན་ལ་ང་ལབ་སོང་། ཨ་ནི་ད་བད་ཁོ་ར་ང་ཚོའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབུ་ཁྲིད་རྣམ་པ་ཚོ་བཀའ་བློན་དང་འདི་ཕེབས་དུས་ཨ་ནི་ཁོང་ཚོ་འགྲོ་དགོས་མ་རེད་ལབ་བཀར་གི་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་མཛད་སྒོ་ལ་འགྲོ་དགོས་མ་རེད་ལབ་བཀར་གི་འདུག་དཔེ་དཀའ་ལས་སྤྲད་གི་འདུག་ཨ་འདྲ་འདྲ་བོ་ཞིག་ལབ་སོང་ར། ཨ་ནི་ཁོང་ཚོས་ལབ་ན་ནི་བཀྲ་ཤིས་ཆོས་སྒྲོན་གྱིས་ལས་ཀ་ཏག་ཏག་བྱེད་ཀྱི་མི་འདུག་ལབ་སོང་ར། ཨ་ནི་དེ་ཡིན་ནའི་ད་དེ་ཡིན་པ་ཡིན་ནའི་ར་ད་གང་ཟེར་གོ། ད་16བླང་ཡ་བྱེད་དུས་ཨ་ནི་ཁོང་ཚོས་ཀྱི་ད་16བླངས་པ་ཡིན་ན་ནི་15ད་ཡ་བྱས་མ་བྱས་ཕྱིན་ལོ་རྒྱུས་རིང་པོ་དེ་བཤད་མ་དགོས་བྱས་གང་ལྟར་མ་ལྟར་ཚང་མ་ལ་མར་ཐོན་ནས་ཨ་ནི་ཁོང་ཚོ་གསུམ་ལྷག་བཞག་ད་ལྟ་དེ་བཀྲ་ཤིས་ཆོས་སྒྲོན་ཚོགས་གཙོ་བྱས། ཨ་ནི་དྲུང་ཆེ་དེ་ད་ལྟ་ཁོང་ཚོ་དྲུང་ཆེ་དེ་རྣམ་གྲོལ། སྔོན་མ་ཕུར་བུ་སྒྲོལ་མ་ཁོང་ཚོ་གིས་14གི་15ཡར་བླངས་འདུག་ག་ནས། ཨ་ནི་ཁོང་ཚོ་སྔོན་ནས་ཨའི་ཌི་བཟོས་ཚར་འདུག་ཨ་ནི་ང་ཚོའི་སྔོན་མ་ཨའི་ཌི་མེད་མཁན་དེ་ཚོ་ལ་འདི་སྐྱེ་མཚམས་ལ་བཟོས་དགོས་རེད། ཁོང་ཚོ་གིས་དུ་དུ་བ་ནས་རྣམ་གྲོལ་ཡར་ལངས་འདུག་ནས་ཨའི་ཌི་མི་འདུག་ཟེར་ནས་མར་ཕུད་འདུག་གཞུག་གུ་ལ་མི་མར་ཐོན་འདུག་རྣམ་གྲོལ་ཡར་སྐད་བཏང་རྒྱུ་རེད་འདུག་རྣམ་གྲོལ་དེ་ད་ལྟ་བར་དུ་ད་བཀྲ་ཤིས་ཆོས་སྒྲོན་གྱི་ཟུར་ལ་བད་ཁོ་ར་ཀུན་སྤྱོད་པ་like a rock ལབ་ནས་ད་བསྡད་དེ་ཡོད་རེད། ཁོ་རང་དྲུང་ཆེ་དེ་དུ་དུ་བ་ནས་རྒྱུན་ལས་ཁོང་ཚོ་གསུམ་ལྷག་བཞག་ཨ་ནི་དེ་ཡིན་ནའི་ད་དེ་ཡིན་པ་ཡིན་ནའི་ར་ད་གང་ཟེར་གོ། ད་16བླང་ཡ་བྱེད་དུས་ནས་ཨ་ནི་ཁོང་ཚོས་ཀྱི་ད་16བླངས་པ་ཡིན་ན་ནི་15ད་ཡ་བྱས་མ་བྱས་ཕྱིན་ལོ་རྒྱུས་རིང་པོ་དེ་བཤད་མ་དགོས་བྱས་གང་ལྟར་མ་ལྟར་ཚང་མ་ལ་མར་ཐོན་ནས་ཨ་ནི་ཁོང་ཚོ་གསུམ་ལྷག་བཞག་ད་ལྟ་དེ་བཀྲ་ཤིས་ཆོས་སྒྲོན་ཚོགས་གཙོ་བྱས། ཨ་ནི་དྲུང་ཆེ་དེ་ད་ལྟ་ཁོང་ཚོ་དྲུང་ཆེ་དེ་རྣམ་གྲོལ། སྔོན་མ་ཕུར་བུ་སྒྲོལ་མ་ཁོང་ཚོ་གིས་14གི་15ཡར་བླངས་འདུག་ག་ནས། ཨ་ནི་ཁོང་ཚོ་སྔོན་ནས་ཨའི་ཌི་བཟོས་ཚར་འདུག་ཨ་ནི་ང་ཚོའི་སྔོན་མ་ཨའི་ཌི་མེད་མཁན་དེ་ཚོ་ལ་འདི་སྐྱེ་མཚམས་ལ་བཟོས་དགོས་རེད། ཁོང་ཚོ་གིས་དུ་དུ་བ་ནས་རྣམ་གྲོལ་ཡར་ལངས་འདུག་ནས་ཨའི་ཌི་མི་འདུག་ཟེར་ནས་མར་ཕུད་འདུག་གཞུག་གུ་ལ་མི་མར་ཐོན་འདུག་རྣམ་གྲོལ་ཡར་སྐད་བཏང་རྒྱུ་རེད་འདུག་རྣམ་གྲོལ་དེ་ད་ལྟ་བར་དུ་ད་བཀྲ་ཤིས་ཆོས་སྒྲོན་གྱི་ཟུར་ལ་བད་ཁོ་ར་ཀུན་སྤྱོད་པ་like a rock ལབ་ནས་ད་བསྡད་དེ་ཡོད་རེད། ཁོ་རང་དྲུང་ཆེ་དེ་དུ་དུ་བ་ནས་རྒྱུན་ལས་ཁོང་ཚོ་གསུམ་ལྷག་བཞག་ད་ལྟ་དེ་དབུ་བརྙེས་པའི་དུས་ཆེན་དེ་ལ་ལྔ་འདུག་ར། ཨ་ནི་དེའི་རྗེས་ལ་གཉིས་དེ་ད་ལྟ་དགོངས་པ་ཞུ་རྒྱུ་རེད་ཤག་ར། ཡིན་ནའི་འདིའི་སྐབས་དེ་ལ་ད་ང་ཚོ་ཚོགས་འདུ་ཚོགས་པའི་སྐབས་དེ་ལ་ཁོང་ཚོ་ལྔ་ཡོད་རེད་ད། ཡིན་ནའི་ཚོགས་གཞོན་དང་གཞན་དག་དོན་གཅོད་གཉིས་དེ་ཚོགས་འདུ་ལ་སླེབས་ཤག་ཨ་ནི་དེ་སྔོན་ལ་དོན་གཅོད་བཞི་དེ་ཚོགས་འདུ་ལ་སླེབས་ཤག་ར། ཨ་ནི་ཨེ་འདྲ་བྱེད་དོ་ནས་ད་ཁ་སང་སྔོན་ནས་དོན་གཅོད་བཞི་དེ་ད་ ཁོ་ཚོས་ཀྱི་ད་ལྟ་དོན་ཡའི་རྒྱུ་མཚན་ག་རེ་ལབ་ན་ཨན་ཇི་ཆོས་སྒྲོན་གྱི་བི་ཌིའོ་འདྲ་བོ་བཟོས་ཡིན་འདྲ། ཁོ་ཚོ་ཨན་ཇི་ཆོས་སྒྲོན་ལ་བཀར་བཀར་ལས་རེད་ས་ར་ཡིན་རྒྱུ། ཚོགས་འདུ་ལ་མ་རེད་ས། ད་ཅི་བཀྲ་ཤིས་སྒྲོན་གྱིས་ཁོ་ཚོ་དོན་ཚར་རེད། སྔོན་མ་ནས་དང་པོ་ཁོ་རང་དོན་ཚར་ག་ཅིན་སྐད་བཏང་རེད་ཟེར་གྱི་དྲིས་སོང་། དེ་འདྲ་རེ་བྱེད་དུས་ཨ་ནི་ད་འོས་མི་གསར་པ་བླངས་སོང་ནས་ཨ་ནི་15་ལ་ད་ཁོ་ཚོ་གི་ཁ་བཏགས་གཡོག་ཡ་ཡོད་མ་རེད། སར་ཊི་ཕི་ཀེ་ཊི་སྤྲད་ཡ་ཡོད་མ་རེད། ཨེ་འདྲ་འདྲ་བོ་ཞིག་ལབ་དུས་ཨ་ནི་ད་དུང་ཨ་ནི་ད་ལྟ་དེ་རྗེ་བཙུན་འཆི་མེད་ལགས་ཁོ་རང་གི་ཨ་ཅག་ལགས་ད་ལྟ་ཨེམ་ཆི་སྐལ་བཟང་ལགས་ཡོད་རེད་བ། ད་ཁོ་རང་12་ཀྱི་ཚོགས་གཙོ་རེད་བ། ཨ་ནི་ཁོ་རང་གིས་ད་ཁ་བཏགས་ཅིག་དང་སར་ཊི་ཕི་ཀེ་ཊི་སྤྲད་ན་འགྲིག་འདུག་ཨ་ལགས། ཨ་ནི་འདི་ཚོ་ཚང་མ་ལ་ཁོ་ཚོ་རྩིས་མེད་བཏང་ནས་ད་ཡར་བྱས་མར་བྱས་བྱས་ནས་ཨ་ནི་ཅིག་དབུས་ལ་བི་ཌིའོ་ཀོན་ཕ་རེན་སིང་བྱས་ག་རེ་ཅིག་བྱས་ནས་ད་དེ་འདྲ་རུ་ཅིག་བྱས། ཨ་ནི་དེ་ནས་ཁོ་ཚོའི་གི་16་གི་དེ་ཧབ་ཏ་གཅིག་ནང་ལ་བྱེད་ཀྱི་ཡིན་ཟེར། ད་དུང་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ནང་ལ་ཁོ་ཚོའི་གི་ཆོས་ཅིག་གནང་ཞུ་བ་རེད་བ། དེ་དགོང་དག་ཆུ་ཚོད་5་པ་ལ་བྱེད་ཀྱི་ཡིན་ཟེར་སོང་། ད་དུང་ཨ་ནི་ད་དུང་ངས་ཀྱི་ཁོ་ཚོ་གི་པོ་ལི་ཊིག་སི་ཐུབ་ཡོད་ང་རྩ་བ་ལ་ནི་བསམ་ཡོད་མ་རེད། ད་ངས་ལས་འོ་ཚེ་ཧབ་ཏ་གཅིག་ནང་ལ་ད་མི་མང་ལ་མི་ག་འདྲ་སེ་དེ་བྱ་དགོས་རེད། ད་དུང་སྤྱི་ཟླ་9་པ་རེད། ཨ་ནི་སྤྱི་ཟླ་12་ལ་བད་ཁོ་ར་ད་བུད་མེད་ཚོགས་པ་གི་དཔལ་འབྱོར་དོ་ཁུར་བྱེད་ཡ་དེ་ཁྲི་སི་མ་སི་ཨིབ་ལ་མང་ཤོས་བཟོ་བར་པེ་ཤག་ཨ་ནི་འདི་ཅི་བྱས་གྲ་སྒྲིག་བྱས་དགོས་ས་ཨ་ལ་མ་ཟླ་བ་གསུམ་ཟིན་འདྲ་འདུག་ཨ་ནི་ལ་ཡིན། ཨ་ནི་ཕ་གི་ལ་སླེབས་དུས་ཨ་ནི་གྲོས་ཚོགས་ཚོགས་པ་གི་འདྲའི་ཁ་ས་ད་སྐྱེ་དམན་གྲོས་ཚོགས་ཚོགས་པ་ནང་མང་ཆེ་སྐྱེ་དམན་ད་ལོ་ཡ་ད་ཨ་ནི་འདྲའི་ཅིག་ཚོགས་པ་ནང་ལ་ཞུ་བོ་ཅིག་འདྲའི་ཕྱག་ལས་གནང་ནས་འདྲའི་གས་མ་རེད། ཁོང་ཚོ་མ་གཞི། ཨ་ནི། ཁོང་ཚོ་མ་གཞི་གཞན་དག་སུ་ཡོང་གི་མ་རེད། དེ་འདྲའི་ད་བདུན་ཕྲག་གཅིག་ནང་ལ་ད་ང་དྲག་རེད་ལབ་འདུག་ཨ་ནི་ཨ་ནི་ཁོང་ཚོ་བདུན་ཕྲག་གཉིས་ནང་ལ་བཟོས་པ་རེད། ཨ་ནི་ད་ལྟ་དེ་ལ་ཚོགས་མི་ཚོས་ཅིག་བཀའ་འདྲི་གནང་སོང་ཨ། ད་ལྟ་མི་མང་ག་ཅིག་མ་སླེབས་རེད་ལབ། ཨ་ནི་མི་མང་སླེབས་ཡ་ལ་ད་དུས་ཚོད་ཞེ་དྲག་ཡོད་མ་རེད། གསལ་བསྒྲགས་ད་བྱེད་ག་བྱས་པ་ཡིན་རོ། ད་ཡིན་པ་ཡིན་ནའི་ད་ག་འདྲ་མ་འདྲ། བདུན་ཕྲག་གཉིས་ནང་ལོགས་ལ་ཨ་ནི་ཁ་ས་དེ་སྐབས་16་གི་ད་ལྟ་དེ་འོས་མི་བླངས་པའི་སྐབས་དེ་ལ་ཨ་ནི་འདིའི་ཞོགས་ཀས་དེ་ལ་ཨ་ནི་ཛ་དྲག་འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་གིས་ཕ་གིའི་དབུས་ལ་ཁ་པར་བཏང་ནས་ད་ང་ཚོའི་གི་དེ་འོས་མི་དེ་ཚོས་ཁྱེད་རང་ཚོ་ངོས་ལེན་བྱེད་ཀྱི་ཡོད་ཟེར་ལབ་ནས་ཁྱེད་རང་ཚོ་ཡི་གེ་བཏང་དགོས་ཡོད་ཟེར་ལབ་ནས་ཁོ་ཚོས་སྐད་ཞེ་དྲག་སྐྱོབ་སོང་། ཨ་ནི་ཁོ་ཚོའི་གི་དབུས་ལ་དེ་སྔས་ལ་པད་ཁོ་ར་དབུས་ལ་ཁ་རྡུང་བཏང་པད་ཁོ་ར་ཨ་ནི་ད་དབུས་ལ་ངས་ཀྱི་ད་བཀའ་བཀྱོན་བཏང་ཟེར་ལབ་ནས་ང་འགྲིག་ས་རེད་ཕལ་ཆེར་རེད་བ། དེ་འདྲའི་རོགས་བྱས་ནས་སྐད་སྐྱོབ་ཞུ་བྱས་ཟེར་བ། ཨ་ནི་རེད་དེ་བྱས་ནས་ཁྱོད་ཚོ་དབུས་ལ་སྐད་བཏང་དགོས་ཕོན་བཏང་དགོས་རེད་ཟེར་ལབ་ནས་ཨ་ནི་ཁོ་ཚོ་མི་གསུམ་མིན་ན་གཅིག་ག་ས། ད་ལྟ་དེ་གོང་དུ་བི་ཌིའོ་ཞིག་བཏང་འདུག་ཨ་དེ་ལ་སྐྱེ་དམན་གཅིག་དེ་འདྲ་དེ། ཁ་ས་དེ་བཀྲ་ཤིས་དང་སྡིངས་ཆ་སྒང་ནས་སྐད་ཤོད་དང་མདུན་ལ་འགྲོ་ནས་བྱེད་མི་འདུག་ཨེ་སྔས་མ་ཚོགས་གཞོན་རེད། ཨ་ནི་ཁོ་རང་གི་ག་ས་དེ་ད་ཨ་ནི་ད་ལྟ་དེ་གཞོན་ནུ་གི་རྒྱུན་ལས་བྱེད་ཡོད་རེད། ད་ལྟ་དེ་སྔས་མ་ཡང་ཚོགས་གཞོན་རེད། ད་ལྟ་བུད་མེད་ཚོགས་པ་གི་རོ། དེ་ག་ས་དེ་མིན་ག་ས་ཨ་ཅག་ཚུལ་ཁྲིམས་བཟང་མོ་ད་ཁོ་ཚོ་མི་ཟླ་གསུམ་ཟེར་ཞིག་ཁོ་ཚོ་ཁ་པར་བཏང་ཡ་འདྲ་བོ་ཅིག་གི་ཌིའུ་ཊི་འདྲ་བོ་ཅིག་སྤྲད་སོང་བ། ཨ་ནི་ཁོ་ཚོ་ཁ་པར་རེ་བཏང་བྱས་ཕྱི་ཐོག་ནས་ཨ་ནི་དབུས་ཀྱི་ཚོགས་གཙོ་དེ་གིས་ད་དེ་ལ་ནི་མཚན་རེད་མི་ཚང་མ་ནང་ལོག་ཚར་ཨོ་ཕི་སི་ཡོད་མ་རེད་ལབ་ནས་ཨ་ནི་ཁོ་ཚོ་སང་ཉིན་དེ་ལ་ཁོ་ཚོས་ཀྱི་ད་16་ངོས་ལེན་ཡོད་ཟེར་ནས་སང་ཉིན་དེ་ལ་ཡི་གེ་བཏང་རེད། ཨ་ནི་16་འདུག་16་འདུག་འོས་འདེམས་བྱས་རེད། 16་འོས་འདེམས་བྱས་པ་དེ་སྐོར་ད་ངས་ཀྱི་ཞེ་དྲག་བཤད་ཡོད་མ་རེད། ག་ཅི་ལབ་ན་དེའི་ནང་ལོགས་ལ་ད་མི་མང་གི་ནས་བཀའ་ཟུར་དང་དབྱངས་སྐྱིད་དང་ཁོ་ཚོས་ཀྱི་དེའི་སྐོར་བཤད་སོང་བ། ངས་ཁོ་ཚོ་ལ་ད་ང་གཉིད་ཁུག་མི་འདུག་ལབ་རོ། སོ་སོ་གིས་སོ་སོ་གིས་ཧ་གོ་བ་བྱས། ཨ་ནི་རེད་དེ་བྱས་ནས་ཁྱོད་ཚོ་དབུས་ལ་སྐད། ཨོ་དེ་འདྲ་ཞིག་བྱེད་དོ་བ་ནས་ད་གང་ལྟར་མ་ལྟར། དེའི་ནང་ལོགས་ལ་ད་ཝོཊ་བྱས་ནས་མི་104་རེད་105་ཡིན་ནི་ཅིག་འདུག་ར། ཨ་ནི་ཁོ་ཚོའི་གི་ད་ལྟ་དེ་གྲོས་ཆོད་ཚོགས་པ་གི་ད་ཁོ་ཚོའི་གི་ད་ལྟ་ག་ས་ཅིག་འཐབ་གནས་དུ་ཡོད་རེད་བ། ད་འཐབ་གནས་ལབ་ར་སྐབས་16། ཁོ་རང་ཚོ་ཚང་མ་ལ་ད་ཝོཊ་85 84 83་ཨེ་འདྲ་ར་བ་ཞིག་མི་ཤེས་གཞན་དག་ལ་ད་ཅང་ཙི་ཁོ་ར་མི་འདུག་ད་དེ་ཁོ་ཚོའི་གི་ཝོཊ་བྱེད་སྟངས་ནི་གསལ་པོ་གསལ་རྐྱང་རེད་ཤག་ཁོ་ཚོ་སྔོན་ནས་ཁོ་ར་གྲ་སྒྲིག་བྱས་པ་རེད་བ། ཨ་ནི་ཨེ་འདྲ་ར་ཞིག་བྱེད་དུས་ཨ་ནི་མི་མང་ཆེ་གི་ཏོག་ཙམ་བློ་བདེ་མ་སོང་། གང་ཡིན་ཟེར་ན། ད་གོང་དུ་སུན་ཅིག་གསུངས་ས་ད་ལྟ་སྐད་འབོད་དང་ཨེ་འདྲ་ལ་མ་ཕེབས་དུས་ཨ་ནི་ཁོ་ར་བོ་སི་ཊོན་དང་ཨེ་འདྲ་ལ་ཨ་ནི་སྲིད་སྐྱོང་ལ་ཅིག་ཁ་ཚ་སྐད་འབོད་བྱས་ནས་སོགས་པ་དང་ཨ་ནི་ད་ལྟ་དེ་དོན་གཅོད་ལ་སྐད་འབོད་བྱས་ནས་སོགས་པ་དང་དེ་འདྲའི་ར་བ་ཅིག་ཨེ་འདྲ། ཨ་ནི་ད་ལྟ་དེ་སུན་ཅིག་བཏང་འདུག་ད་ལྟ་བི་ཌིའོ་དེ་ད་ལྟ་འཁྲུངས་སྐར་སྐབས་ལ་ཨ་ནི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལ་ཅིག་འདི་བྱེད་དོ་ན་ང་རས་ཀྱི་ད་ག་རང་དབུ་མའི་ལམ་རང་འགྲོ་ནས་བྲལ་ག་ཡིན། ངས་འདི་ཅིག་སྐད་འབོད་བྱེད་ནས་སོགས་པ་དང་ཨ་འདྲ་ར་བ་ཅིག་ཡར་སླེབས་བྱེད་དོ་ན་ཨ་ནི་ང་གཞུག་གུ་ལ་ང་རང་སེམས་པ་ནང་ལོགས་ལ་དངོས་གནས་དྲང་གནས་ཡིན་ར། དེ་སྔས་ལ་ ཛ་དྲག་གི་ཚོགས་ཆུང་ཁོང་ཚོ་གི་བཀྲ་ཤིས་ཆོས་སྒྲོན་ལ་ཅ་ལག་རྩིས་སྤྲད་ལ་དཔེ་དེད་ཤ་བཏང་སོང་། ཁོ་རང་ཆོས་བྱེད་ས་ལ་དེད་ཤ་བཏང་སོང་། བེ་རི་ཆོས་འཛིན་ཟེར་བ་དེད་ཤ་བཏང་སོང་། ཨ་ནི་འདི་བར་ལ་དཀོན་མཆོག་ཁོ་ར་དེ་གར་ས་ཚོགས་པ་ཆེ་ཁག་དེ་ཚོ་གིས་དཔེ་འགྲིག་ཡ་ར་ཞིག་ཐབས་ཤེས་བྱེད་ཐུབ་ག་ནས། ཨ་ནི་དཔེ་ཇུས་གཏོགས་མེད་ལབ་ནས་དཔེ་སྐད་རྒྱབ་བྱས། དེ་ནས་བེ་རི་ཆོས་འཛིན་ཟེར་བ་འགྲིག་འདུག་ག་ནས་ཁོང་ཚོས་ཀྱིས་དཔེ་ཁོ་ར་དཀོན་མཆོག་ཚོགས་གཙོ་ཚོགས་གཞོན་དྲུང་ཆེ་དངུལ་གཉེར་རྩིས་པ་ཡིན་ག་རེ་ཅིག་གོ་མྱོང་ཡོད་ཀྱི་འདུག་ང་ཡོད་འདྲ། ཨ་ནི་ཁོ་ཚོ་གཞན་དག་དྲུག་འདུག་འགྲིག་མི་འདུག་ལབ་ནས། ཨ་ནི་ཛ་དྲག་འོས་བསྡུ་ཚོགས་ཆུང་ཁོ་ཚོ་གིས་དཔེ་ཁོ་ར་ང་ཚོ་ཇོ་ཀར་བཟོས་བཟོས་ལབ་ནས། ད་ཡ་བྱས་མ་བྱས་བྱས་ནས་ཁོ་ཚོ་ཅིག་ཞེ་པོ་ཅིག་ལུང་པ་གང་ཅིག་སྐད་རྒྱབ་སོང་ར། ཨེ་འདྲ་ར་ཅིག་བྱེད་ཤོག་ར། ཁོ་ཚོས་ཀྱིས་ད་ང་ཚོས་ཀྱིས་དཀོན་མཆོག་འདི་བཀྲ་ཤིས་སྒྲོན་གྱི་དོན་དག་ལ་ང་ཚོ་གཉིད་ཁུག་མི་འདུག་ལབ་སོང་ར། ཨ་ནི་ང་བསམ་པ་ལ་བསམ་ས། ཨ་ཙི་དཀོན་མཆོག་ཁོ་ཚོ་བཀྲ་ཤིས་སྒྲོན་དེད་ཤ་བཏང་འདུག་ཨ། འདི་ང་ད་བདག་ཤི་རེ་མ་ཉལ་ཏེ། ད་འདི་འོས་བསྡུ་དེ་བྱས་ཚར་ཐོག་ནས་དངོས་གནས་དྲང་གནས་ང་རེ་གཉིད་ཁུག་མ་ཁུག་འདྲ་བོ་ཆགས་སོང་། ང་རའི་སེམས་པ་ནང་ལ་ཅི་བློ་བདེ་མ་སོང་ར། ཨ་ཙི་དཀོན་མཆོག་གསུམ། ང་དེ་འདྲའི་རང་ད་ཡིན་གྱི་མ་རེད་བསམ་སོང་། དངོས་གནས་དྲང་གནས་ཡིན་ད། དཀོན་མཆོག་ས་བེད་ཁོ་ར་དེ་ལ་ལོ་60་སླེབས། དེ་ནས་ནི་དཀོན་མཆོག་གསུམ་དེ་སྤྱི་ཚོགས་ལ་ག་ལ་གང་འཚམ་ཟེར་ལས་ཀ་བྱས་ར། དངོས་གནས་དྲང་གནས་བེད་ཁོ་ར་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་མཚན་དེ་ནི་བེད་མ་ནི་དྲན་པ་ནང་བཞིན་འཁྱེར་གྱི་འདུག་ང་ནི་རྒྱལ་བ་རིན་པོ་ཆེ་མཚན་མ་བོས་རུ་བྱེད་ལབ་ཀྱི་ཡོད། ད་བེད་ཁོ་ར་དེ་དཔེ་དངོས་གནས་དྲང་གནས་ང་ཚོ་ཀོ་མན་འདྲ་བོ་བཟོས་འགྲོ། ཨ་ནི་དེ་ནས་བེད་ཁོ་ར་མ་དགོས་པའི་དབུ་མའི་ལམ་གྱི་བེད་ལེགས་ཆ་འདྲ་བོ་བཤད་བྱས་ནས། ད་ཡ་བྱས་མ་བྱས་ཕྱིན་དེ་ཚོ་ཚང་མ་ལ་བྱས་ན་དངོས་གནས་དྲང་གནས་ང་ཚོའི་གི་ཚིག་ག་ལེ་བར་ད་རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད་ན་ནི་ང་ཚོའི་གི་བོད་མིའི་སྒྲིག་འཛུགས་དང་། ཨ་ནི་ང་ཚོའི་གི་བཀའ་ཤག་དང་བཀའ་བློན་དང་སྤྱི་འཐུས་དང་དོན་གཅོད་དང་། དཀོན་མཆོག་དོན་གཅོད་དང་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚབ་རེད་བ། ཨ་ནི་དེ་ལ་ས་གནས་ནང་ལོགས་ལ་དངོས་གནས་དྲང་གནས་ང་ཚོ་གི་ཨམ་བྷི་རེ་ལ་ཨོར་ག་ནའི་ཟེ་ཤན་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་རེད་བ། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ད་ལྟ་བུད་མེད་ལྷན་ཚོགས་ནང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཡོད་རེད། ང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་ས་བེད་ཁོ་ར་བོད་ནས་དམག་འཛིང་ནས་དངོས་གནས་དྲང་གནས་བེད་ཁོ་ར་རྒྱལ་བ་རིན་པོ་ཆེ་ཚུར་successfully and safely གདན་འདྲེན་ཞུས་རེད་བ། ཨ་ནི་འདི་ནང་ནས་ང་ཚོའི་དབུས་གཙང་དང་མདོ་སྨད་ཆོལ་ཁ་ཡོད་རེད་བ། ཨིན་འདྲ་ཚང་མ་ཚང་མ་ལ་མ་བརྩིས་པ་བྱས་དེ་འདྲ་བྱས་ནས། ཨ་ནི་ང་དངོས་གནས་དྲང་གནས་དེ་འདྲ་ཅིག་ང་ཁ་པར་བཙུམ་ནས་བསྡད་བསྡད་ནས་ང་རའི་སྒེར་གྱི་ཅིག་རི་ལེ་ཤན་ཤིབ་བསམ་བློ་བཏང་ནས་ཨིན་འདྲ་བསྡད་བསྡད་སོང་ནས། དངོས་གནས་དྲང་གནས་ང་མི་ལུས་སྐྱེ་བ་ཞིག་ལེན་ནས་བུད་མེད་ཅིག་ཡིན་པ་ཆ་ནས་ལོ་རྒན་པ་ཅིག་ཡིན་པ་ཆ་ནས་དེ་འདྲ་ད་ཅང་འགྲིག་གི་ཨ་ཡོད་བསམ་སོང་། ང་རའི་སེམས་པ་ནང་ལོགས་ལ་དངོས་གནས་དྲང་གནས་བེད་ཁོ་ར་ཨ་ལོ་རེ་ཞིག་རྒྱག་གི་འདུག་ར། ཨ་ནི་འདུག་བྱས་ནས་ཨ་ནི་དེ་ནས་ངས་དུ་དུ་ག་ནས་ཅིག་ཁ་ཚ་སྣང་མེད་རོ་ཞིག་བཏང་དེ་འདུག་ག་ནས། ཨ་ནི་བཀྲ་ཤིས་སྒྲོན་གྱིས་ང་ལ་ཚིག་གཅིག་ལབ་སོང་ར། ཁོ་རང་གིས། ཨ་ཅེ་ལགས། You have to do what you think is the right things, what your heart tells you ཟེར་ར། ཨ་ནི་ངས་ཀྱི་བསམ་པ་ནང་ལ་བསམ་སོང་ར། དེ་བདེན་པ་རེད་ཤག་བསམ་སོང་ར། ཨ་ནི་ཁོ་རང་གིས་ད་ལྟ་ཁྲིས་སི་མས་དེ་ད་15་16་གཉིས་ཀ་ལོ་བྱས་ར། ཨ་ནི་15་དེ་ལ་ཁོ་རང་གིས་སྐུ་མཁྱེན་MC་བྱེད་རོགས་བྱེད་ད་ས། ངས་ཀྱི་ད་ལོ་ཆུང་བ་ཅིག་བཞག་ན་ཡག་པོ་རེད་ལབ་ར། གཏམ་གྱི་ང་ལོ་མང་པོ་ཅིག་སྡིངས་ཆ་སྒང་མཐོང་ཚེ་མི་མང་ཡིན་ཉོབ་ཀྱི་རེད་ལབ་ར། ཨ་ནི་སྐྱེ་མཚམས་ལ་མི་གྲ་སྒྲིག་བྱེད་ནས་ཟེར་ཞིག་མི་འདུག་ཨ་ནི་ངས་རོགས་པ་བྱས་ཡིན། ཨ་ནི་བུད་མེད་སྒེར་ལངས་དང་དེ་ཚོ་ལ། ཨ་ནི་དེ་ནི་གཞི་ནས་ངེད་ཀྱི་པབ་ལིག་ཕྱིན་ཡིན་པ། ད་དེ་ཏིས་ཅིག་ཁོ་རང་ལ་བྱེད་སྟངས་དང་། ཨ་ནི་དེ་ཁ་ཚ་འོས་འདེམས་དེ་བྱེད་སྟངས་དང་། ཨ་ནི་མི་མང་ལ་གསལ་བཤད་བྱེད་སྟངས་དང་། ཨ་ནི་ཁ་ཚ་འོས་མི་བླངས་སྟངས་དང་དེ་ཚོ་ཚང་མ་ལོ་ཨ་ནི་འགྲིག་གི་མི་འདུག་ཞུས་པ་ཡིན་ར། ཨ་ནི་དེ་ནས་དེའི་རྗེས་ལ་ཁོ་ཚོ་16་ཁོ་ཚོ་གི་ད་ལྟ་དེ་ད་ང་ཚོས་གི་ད་ལྟ་འདི་འདུག་ཨ། 16་དེ་བླངས་ཚར་ཐོག་ནས་ཛ་དྲག་གི་ཚོགས་ཆུང་འདི་ཡོད་མ་རེད་ལབ། ད་ང་ཚོ་དེ་ཚོགས་ཆུང་འདི་ཡོད་མ་རེད་ད། ད་ཡིན་ནའི་ང་ཚོ་སྐད་འཕྲིན་བྱེད་རོགས་འདི་ལ་Beautiful Ladies ལབ་མིང་བཏགས་རེད། འདི་བཞག་བཞག་རེད། ཨ་ནི་ཡིན་པ་ཡིན་ནའི་ད་16་ཁོ་ཚོ་གི་ཨ་ནི་ད་15་གི་རྩིས་མར་15་གི་ལས་འགུལ་སྤེལ་ཏེ་16་ལས་འགུལ་སྤེལ་ཏེ་བྱེད་ཐོག་ནས་ད་བོད་རིགས་སྤྱི་མཐུན་ཚོགས་པ་ཁོ་ཚོ་ཡིས་ད་ང་ཚོས་གི་ཁྱེད་ཚོ་འགྲིག་ཐབས་བྱེད་ཡིན་ཟེར་བ། ད་ཁྲིས་མས་ལ་བེད་ཁོ་ར་བཀྲ་ཤིས་སྒྲོན་ལ་ཁ་བཏགས་གཡོག་སར་ཊི་ཕི་ཀེཊ་སྤྲད། ཁོ་རང་གི་ལོ་གཅིག་ལ་རེད། ད་ཟླ་བ་9་ག་ཚོད་ལས་ཀ་བྱས་ནས་འདི་ལས་བསྡོམས་འདི་ཀློག་བྱས་ནས་བཀྲ་ཤིས་ལོ་ལེགས་བྱས། ཁོ་ཚོ་ས་ཡིག་བརྒྱབ་ཚར་དུས་ནས་ཁོ་ཚོ་ཕྱིར་འཐེན་བརྒྱབ་ར། ད་དེ་འདྲས་ད་ཁྱེད་རང་ཚོས་ཀྱི་ད་ལྟ་རྙོག་གླེང་འདི་ཨ་ནི་འགྲིག་ཐབས་མ་བྱས་བར་དུ་ད་ང་ཚོ་15་དང་16་གཉིས་ཀ་ལ་བརྩི་ཐུབ་ས་མ་རེད་ལབ་ནས་ད་ང་ཚོ་ཚོགས་པ་ཆེ་ཁག་དེ་ཚོ་གིས་ཨ་ནི་མ་བརྩིས་པ་བྱས། ཨ་ནི་འདུག་བྱས་ནས་བཞག་བཞག་ད་ཁོ་ཚོ་ད་ཚོགས་པ་ཆེ་ཁག་རྣམས་ཐོག་ལ་གསུམ་བཅུའི་དུས་དྲན་ད་འདི་ཚོ་ལ་ལས་འགུལ་དེ་གང་ཡང་ཡོད་མ་རེད། ད་གཉིས་ཀ་ལོ་ལས་ཀ་བྱེད་དུས་གོ་ར། གཉིས་ཀ་ལོ་ལས་ཀ་བྱེད་དུས་གོ་ནས་ཨ་ནི་16་ཁོ་ཚོ་གི་ཚོགས་འདུ་ཚོགས་པའི་སྐབས་དེ་ལ་ང་ཚོ་ལ་སྐད་བཏང་སོང་། སྐད་བཏང་དུས་འདི་ང་ད་ལྟ་དེ་ས་གནས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་འོས་བསྡུ་ཚོགས་ཆུང་ལ་ཡོད་པ། ཨ་ནི་འདི་ཉི་མ་དེ་ལ་ང་ འོས་བསྡུ་ཚོགས་ཆུང་གི་ཚོགས་འདུ་ཅིག་ཡོད། ཨ་ནི་ང་དེ་ལ་དང་པོ་ཕྱིན་ཡིན་པ། ཨ་ནི་ཕྱིན་དུས་ཨ་ནི་ད་ལྟ་དེ་16གི་ད་ལྟ་དྲུང་ཆེ་ཉི་མ་སྒྲོལ་མ་གིས། ཉི་མ་སྒྲོལ་མ་རེད། ཉི་མ་སྒྲོལ་མ་གིས་ཕོན་སླེབས་འདུག་སྒུག་བསྡད་ཡོད་ཟེར་ནས་ཁོ་ཚོ་ཆུ་ཚོད་1་2ང་ལ་སྒུག་བསྡད་ཤག་ཨ་ནི་ང་ཕ་གིར་ཕྱིན་པ་ཡིན། ཕ་གི་ལ་ཚོགས་འདུ་ལ་ཕྱིན་བྱེད་དུས་ཨ་ནི། ཨ་ནི་ཁོ་ཚོ་ལ་ངས་སྐད་ཆ་ད་ག་རང་བཤད་ཡིན་ར་བ། ཁོ་ཚོ་ད་ཁོ་རང་དངོས་གནས་དྲང་གནས་ཟླ་བ་རེ་ལ་བེད་ཁོ་རང་ཟླ་བ་རེ་རེ་ནས་ད་ཝི་ཀེན་རེ་རེ་ནས་ད་ག་དུས་ནས་བེད་ཁོ་རང་ཆོས་ཞེ་པོ་ཅིག་བྱས་ར་བ། ཁོ་ཚོ་ཆོས་བྱས་ནས་ཨ་ནི་ལུང་པ་བར་ལ་གཏོར་བཤིག་བཏང་སོང་ན་ཆོས་མ་བྱས་ན་དགའ་རེད་ཟེར་བ། ང་ནི་ལོ་3 དང་ཕྱེད་ཀ་ནས་བྱས་བྱས་ཨ་ནི་ཕ་མའི་ཐུགས་རྗེ་བཀའ་དྲིན་གྱིས། ག་ས་ཨིན་ཇི་སློབ་གྲྭ་འགྲོ་རྒྱུ་ཡིན་ཟེར་བ། བྱས་ཙང་ང་ཁ་འདོན་ཀློག་ཡ་ད་ཞུ་ད་ང་བོད་ཡིག་ཏོག་ཙམ་ཤེས་ཀྱི་ཡོད། ད་ཡང་ངའི་པཱ་ལགས་ཀྱིས་ག་དུས་ནས་གསུང་གི་རེད་བ། གཡག་ཤ་ར་རྩྭ་ཟ་བ་ནང་བཞིན་རེད། བོད་ཡིག་ཅེས་མ་ཤེས་ན་ང་ཚོ་དགུན་ཁ་རྟག་པར་ཤི། ཨ་ནི་ཟླ་བ་3གྱི་གུང་སེང་ནང་ལ་ཟླ་བ་2ང་ཚོ་དགེ་བཤེས་ལགས་ཊིའུ་ཤན་ཡོད་རེད། ད་ཡིན་པ་ཡིན་ནའི། བོད་ཁྱིམ་སློབ་གྲྭ་འགྲོ་རྒྱུ་དང་ཨིན་ཊར་ནེ་ཤ་ནལ་ང་ཏག་ཏག་ལས་ལ་ཡོད་མ་རེད་དེ། ཡིན་ནའི་ཕྱག་དཔེ་ཀློག་ཡ་དང་ཨིན་ཊར་ཞུ་ཅིག་ཁོ་རང་ཞེ་འདོད་དང་ཨིན་ཊར་ཞུ་སྐྱོར་ཡ་མེད་དེ། ཡིན་ནའི་ང་རའི་གི་ཁོ་རང་ཅིག་པཱ་ལགས་ཀྱི་ལབ་རྒྱུ་ཁ་འདོན་དུས་སུ་ད་དེ་འདྲ་ད་ང་བྱེད་ཀྱི་ཡོད་རེད་བ། ཨ་ནི་ཡིན་ནའི་ད་ཁོ་རང་ཚོ་ནང་བཞིན་ཞེ་པོ་ཅིག་ཁོ་རང་རྟག་པར་གཟའ་ཁ་ས་དེ་ཟླ་བ་རེ་ལ་འགྲུལ་བཞུད་ཚོགས་པ་དང་ཨིན་ཊར་ལ་འགྲོ་གི་མེད་རེད་བ། ཨ་ནི་དེ་འདྲ་ཆོས་ཞུ་གི་ཅིག་བྱེད་ལས་བྱས་ནས་ཨ་ནི་ལུང་པ་བར་གཏོར་བཤིག་གི་ལ་ད་ཆོས་མ་བྱེད་ན་དགའ་རེད། ང་ཨིན་ཊར་ཞུ་རྒྱུ་བྱུང་རེད་བ། ཨ་ནི་དེ་འདྲའི་ར་ཅིག་བྱས་བྱེད་དུས་ནས་ད་ནི། ཨ་ནི་ཁོ་ཚོའི་གི་ད་རེ་བ་འདྲ་བོ་དེ་ག་རེ་འདུག་ན་ད་སྐུ་མཁྱེན་བཀྲ་ཤིས་ཆོས་སྒྲོན་ལགས་ཨིན་ཊར་རྩིས་སྤྲད་རོགས་བྱེད་ལབ་རོགས་བྱེད་ས། ངས་ལས་ད་ང་བཀྲ་ཤིས་ཆོས་སྒྲོན་གྱི་སཔོ་ཊར་རེད་མ་གཞི་ང་ཁོ་རང་གི་ཨེཌ་ཝའི་ཟར་མ་རེད་ལེ། རྨོ་ལགས་ཀྱིས་ད་ལྟ་བར་དུ་མ་སྤྲད་དོ་ནི་ངས་ཀྱི་ཡ་ཡ་ད་སྙིང་རྗེ་རྩིས་སྤྲད་ཤག་ཞུ་ལ་ཟེར་ན་རྨོ་ལགས་ཀྱིས་ལེས་ལབ་ནས་སྤྲད་མདོག་ཁ་པོ་རེད་ཞིག་ངས་མཐོང་གི་མི་འདུག་ལེ། ངས་རོ། ཨིན་ཊར་བྱེད་ཀྱི་བྱེད་ད་འགྲོ་དེ་རེད། ད་ཁྲི་སི་མས་སྐབས་ལ་ཡོང་གི་རེད་ས། ད་དེ་འདྲ་ཡག་བྱས་མ་བྱས་བྱས། ད་དེ་དཀྲོག་གཏམ་གྱི་སྐད་ཆ་ཡིན་དངོས་གནས་ང་ཧ་མ་གོ་ར། དཀོན་མཆོག་གསུམ། ད་16ཁོང་ཚོ་གིས་ཨོ་ཁྱེད་རང་ཚོ་ཡོང་གི་མ་རེད། ང་ཚོ་གི་སྡེ་བ་གི་ང་ཚོ་སོ་སོ་འགྲིག་པ་བྱེད་ཀྱི་ཡིན་ལབ་རེད་ས། ཡང་ཁ་ཤས་ལ་ནི་བི་ཟ་རག་ཡོད་མ་རེད་ས། དེ་ང་ཧ་གོ་མེད། ང་དེ་ལ་I have no comment about that ར། ད་འདི་བྱེད་དུས་ཨ་ནི་ཁོང་ཚོ་ཡག་བྱས་མ་བྱས་བྱས་ནས་ད་སྤྱི་ཟླ་3པའི་གི་ཏ་རིག་4ལ་སླེབས་དུས་ང་ཚོ་དཔེ་དགའ་སོང་། ད་ལྟ་དཔེ་ཡག་པོ་བྱུང་སོང་བསམ་སོང་ར། ལམ་སང་ཁོ་རང་ཁོང་ཚོ་ཏ་རིག་4ལ་སླེབས་བྱས་ནས་ཕལ་ཆེར་ཏ་རིག་5རེ་6ཡིན་ནི་བྱས་ལ། ཨ་ནི་ཁ་ས་དེ་བཀྲ་ཤིས་སྒྲོན་ཚོགས་འདུ་སྐོང་བྱེད་དུས་ཨ་ནི་ང་ཚོ་ཕྱིན་ཚོགས་འདུ་ལ། ཁོ་རང་གི་རྒྱབ་སྐྱོར་བུ་མོ་ཁ་ཤས་ཤིག་ཕྱིན་ང་ཚོ། ཨ་ནི་ཚོགས་འདུ་ལ་འགྲོ་བྱེད་དུས་ཨ་ནི་ཚོགས་འདུ་ལ་ད་ཁོ་རང་ཚོ་ལ་ལོ་རྒྱུས་པུ་ར། ད་མགོ་ནས་ཞུ་དགོས་པ་ད་ང་རས་ཤེས་ཀྱི་ཡོད་ཙང་ངས་ཁྱེད་རང་ཚོ་བཤད་མ་ནས་ཤེས། ངས་ཁོང་ཚོ་ལ་པུ་ར་བཤད་ཡིན། ཁོང་ཚོ་པུ་ར་བཤད་ས་ནས་ལ་ཟེར་ལ་ཁོང་ཚོ་འདི་ཟེར་ར། ད་བཀྲ་ཤིས་སྒྲོན་ལགས་ཁྱེད་འདི་མ་ར་ད་ང་ཚོ་ད་ལྟ་དེ་གར་ས་དེ་སྤྱིར་བཏང་གི་ཁོང་ཚོ་International Women's Day ལ་ཡོང་གི་ཡིན་ཟེར་ནས་ཨ་ནི་བི་ཟ་རག་རྒྱུ་ཡིན་ས། ཨ་ནི་འདི་ད་ནད་ཡམས་འདི་གི་ཨ་ནི་United Nations གི་འདི་International Women's Day འདི་སྔོན་མ་དུ་བ་ལ་བུད་མེད་ལྷན་ཚོགས་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་འདིའི་དོན་དག་ལ་ཡོང་གི་ཡིན་ཟེར་ལབ་ནས་ཨ་ནི་བི་ཟ་རག་རྒྱུ་རེད་ཤག་ཨ་ནི་ཡིན་པས་ནས་ད་United Nations གི་འདི་ཨ་ནི་ཀེན་སེལ་བྱས་ཤག་ཀེན་སེལ་བྱེད་དུས་ཨ་ནི་ད་ལྟ་16ཁོང་ཚོ་ལ་ཨ་ནི་ཕ་གི་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ནང་ལོགས་ལ་ཨ་ནི་International Women's Day འདི་བྱེད་ཡ་ཡིན། ཨ་ནི་འདིའི་སྐབས་དེ་ལ་ཨ་ནི་རྩིས་སྤྲད་རོགས་བྱེད། ལགས་སོ། ངས་དེ་དུས་ལ་ཡོ་ཙི་དཀོན་མཆོག་ཁྱེད་རང་ཚོ་དེ་ཕེབས་ནས་དངོས་གནས་དྲང་གནས་ཁ་ཚ་དང་པོ་ཁོ་རང་ནས་ཁྱེད་རང་ཚོ་གི་16རང་ལ་སྐྱོར་གྱི་ཡིན་བསམ་སོང་ན་དཀོན་མཆོག་ང་ཚོ་དུས་ཚོད་འཕྲོ་བརླག་གཏང་རྒྱུ་བཞག་དགོས་རེད་ལབ། ང་ལུང་པ་འདི་ནང་ལོགས་ལ་ཚང་མ་ལ་ལྟོ་གོས་རྩ་ཁ་ལེན་རྒྱུ་རེད་ལབ། ལས་ཀ་ལ་ཕྱི་ཐང་ཆད་ནས་ཆུ་ཚོད་7པ་ལ་ཚོགས་འདུ་ཡོང་ཆུ་དགོང་དག་ཆུ་ཚོད་11བར་དུ་ཨ་ནི་པད་ཁོ་ར་पूरा रामायण पढ़ के लास्ट में राम कौन है ལབ་ནས་གྲལ་ཁར་འདུག་ལབ་ཁྱེད་རང་ཚོ། ད་ལོ་རྒྱུས་དེ་ག་རིང་པོ་བཤད་ཚར་བ་ཞུ་དགོས་ལ་བ། ཨེ་འདྲ་ར་ཅིག་བྱེད་དུས་ཨ་ནི་དེའི་རྗེས་ལ་ཁོང་ཚོས་ཀྱི་International Women's Day གི་ཞོགས་ཀས་དེ་ལ་ཕ་གི་ལ་ང་ཚོ་ཁོང་ཚོ་ནང་བཞིན་སྐད་རྒྱག་ག་སྐད་འབོད་འགྲོ་ནས་གྲལ་ཁ་མ་རེད་བ། ཡིན་ནའི་འགྲོ་གི་རེད་བསམ་མེད་ན་གང་ཞིག་ད་དཀོན་མཆོག་གསུམ། ཚོགས་གཙོ་དང་དྲུང་ཆེ་དེ་ཕ་གིར་ཕྱིན། ཚོགས་གཞོན་དང་དྲུང་གཞོན་དེ་ཨ་ནི་ང་ཚོ་ཐུག་ག་ལ་ཇེག་སན་ཧའིཊ་ལ་ཡང་ང་ཚོ་ཚོགས་འདུ་གཉིས་པ་ཅིག་ཚོགས་རེད་ཁྱེད་རོ། ཨ་ནི་དེ་དུས་ཨ་ནི་བཀྲ་ཤིས་སྒྲོན་གྱིས་ཨ་ལས་ད་ནི་ཁྱེད་ཚོས་སྲིད་བྱུས་བཏང་བཞག་ལབ་ནས་ཁོ་རང་ལོག་འགྲོ་བྱེད་ཀྱི་འདུག་མ་རེད་མ་རེད། ཁོ་ཚོ་ཚོགས་གཞོན་དང་དྲུང་གཞོན་ལ་སྣང་ཆུང་བཏང་ཡོད་མ་རེད་ལབ་ནས་ཨ་ནི་བསྡད་པ་ཡིན། ཨ་ནི་ནུས་པ་ད་གང་ཡང་ཐོན་ཡོད་མ་རེད། དེ་ནས་ང་ཚོ་ཚོགས་འདུ་གསུམ་པ་བྱས་རེད། ཕ་གི་ཝ་ས་བི་ཟ་ཁང་དེ་ལ་དགོང་དག་དེའི་འོག་ལ་བཏང་རེད་ང་ཚོ། ཨ་ནི། དེ་དུས་ག་ནས་དབུས་ཀྱི་ཚོགས་གཙོ་གིས། ཨ་ནི་ཁ་སང་བུ་མོ་ཁ་ཤས་སུ་དེ་རིང་འདིར་བུ་མོ་མང་པོ་ཞིག་སླེབས་ཤག་ཨ་ནི་ཁོ་ཚོ་ཚང་མ་ལ་སུ་རེད་པས་ལབ། ཨ་ནི་ཁོ་རང་གིས་དང་པོ་ཁོ་ནས་རྣམ་འགྱུར་ཁོ་རང་བེད་ཀར་ཡིད་མ་ཆེས་རྣམ་འགྱུར་དང་སྣང་བ་མ་འགྲོ་བའི་རྣམ་འགྱུར་འདྲ་བོ་ཞིག་བསྟན་ཤག་ང་རས་པར་རྒྱབ་དུས་ཨ་ནི་ཁོ་རང་གིས་པར་མ་རྒྱབ་རོགས་བྱེད་ཟེར། ངས་ལབ་པར་རྒྱག་གི་ཡིན་ལབ། སང་ཉིན་འདི་ལ་ཁྱེད་རང་ཚོ་གིས་ཚོགས་འདུ་ཚོགས་མེད་ཟེར་ན་ང་དཔང་རྟགས་བསྟན་དགོས་ཡོད་ཟེར་ལབ་ཡིན་པ། ཨ་ནི་དེ་འདྲ་ར་ཅིག་བྱེད་དུས་ཨ་ནི་ཁོང་ཚོ་གི་ཨ་ལས་ཁོང་ཚོ་ཚང་མ་ལོ་མེམ་བར་རེད་ལེ། བུད་མེད་ལྷན་ཚོགས་ཀྱི་ཚང་མ་ལ་སོ་སོ་སོ་ངོ་སྤྲོད་བྱེད་རོགས་བྱེད་ལེ། ངའི་གྲོགས་མོ་ཅིག་ཡོད་རེད། དེ་བལ་ཡུལ་གྱི་སྔོན་མ་རྒྱུན་ལས་ཟུར་པ་རེད། ཨ་ནི་ད་ལྟ་གཞན་དག་ཅིག་ཡོད་རེད། དེ་རྗེ་བཙུན་འཆི་མེད་ནོར་བུ་དང་རྒྱུན་ལས་རེད། ཨ་ནི་ཚང་མ་ལ་སོ་སོ་སོ་ངོ་སྤྲོད་ར་བྱས་སོང་ར། ཚང་མ་ལ་ད་བུད་མེད་ལྷན་ཚོགས་ཀྱི་former board members དང་ཨ་ནི་present members དང་ཨེ་འདྲ་འདྲ་བོ་ཞིག་རེད་བ། ད་ལྟ་གི་དེ། ཨེ་འདྲ་ར་བྱེད་དུས་ཨ་ནི་ཁོང་ཚོ་གི་ད་དེའི་རྗེས་ལ་ཨ་ནི། ང་ཚོའི་གི་ད་ག་རེ་ལབ་ལབ་ན། ལཱསི་དེ་ལ་ད་ང་ཚོའི་གི། ང་ཚོ་མཐའ་མའི་དེ་ལ་ག་རེ་ལབ་ལབ་ན་ད་ང་ཚོ་15་དང་། 16་གཉིས་ཀ་ལ་མེད་པ་བྱས་ནས་ང་ཚོ་འོས་འདེམས་གསར་པ་བྱེད་དགོས་ཡོད་ཟེར་བ། མི་མང་སྐད་བཏང་ནས། གང་ཡིན་ཟེར་ན། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཁོང་ཚོའི་གི་ད་ཡི་གེ་བཏང་ངེས་ལ་བྱེད་དུས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གིས། ཨ་ནི་ང་ཚོ་དེ་ས་གནས་དེ་ནང་ལོགས་ལ་སྐྱིད་སྡུག་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་མངའ་འོག་ལ་སྐྱིད་སྡུག་མང་པོ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་གིས་ད་ང་ཚོའི་གི་ད་ལྟ་བཀའ་ཤག་གིས་ག་རེ་བཀའ་གནང་སོང་དོན་གཅོད་ལ་གནང་ནས་དོན་གཅོད་ཀྱིས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གནང་དུས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གིས་སྐྱིད་སྡུག་ཁག་གི་ཚོགས་གཙོ་ཚང་མ་ལ་བསྐོང་གི་རེད། དེ་དུས་ཨ་ནི་སྐྱིད་སྡུག་ཁག་གི་ཚོགས་གཙོ་ནས་བསྐོང་དུས་ཨ་ནི། ཨ་ནི་འདིའི་ཚོགས་འདུ་ནང་ལ་ང་ཡོད། དེ་དུས་ཨ་ནི་ངས་ད་ག་རང་ཞུས་པ་ཡིན་རེད་བ། ཁ་ཚ་འདི། ད་ལྟ་མདོ་སྨད་ཁོང་ཚོ་གི་ད་ལྟ་དབུས་ཀྱི་ཨེ་འདྲ་ངོས་ལེན་ཡོད་པ་ཡི་གེ་འདི་འཁྱེར་ཤག། ངས་དེ་དུས་ཁོང་ཚོ་ད་ག་རང་ཞུས་ཡིན། ང་དབུས་ལ་རྩ་བ་རང་བརྩི་གི་མེད་ཟེར། མ་བརྩི་ཡ་རྒྱུ་མཚན་ག་རེ་ལབ་ན། དང་པོ་ཁོ་ནས་དཀའ་ངལ་ཡོད་དོ་ན་ཁོང་ཚོ་གི་དཀའ་ངལ་སེལ་ཐབས་བྱེད་དགོས་རེད། ཁོང་ཚོས་ག་དུས་ནས་ཁ་ཆེ་ན་རེ་རྐྱང་རེད་ཤག། འོ་དེ་འདྲ་ར་ཅིག་ལ་ད་དུ་དུ་བ་ནས་མང་མོས་ཐག་གཅོད་ཀྱི་ད་ལྟ། ཁ་ས་མདོ་སྨད་དུ་དབུས་གཙང་དང་ཕལ་ཆེར་སྒོར་གཞས་ཡིན་པའི་ག་ན་ག་འདྲ་མ་འདྲ་གསུམ་མ་གཞི་གཞན་དག་ཚང་མ་ལོག་གི་ར། ཨ་ནི་ཁ་ས་ས་ཡིག་བརྒྱབ་ནས་བསྐུར། དབུས་ལ། དེའི་ཆེད་དུ་ཨ་ནི་ངས་ཞུས་པའི་དབུས་ལ་ར། ང་ཚོ་ལམ་ཁ་གཞན་དག་མེད། ང་ཚོ་རི་ཨི་ལེག་ཤན་དགོས་འདུག་ཟེར་བ། རི་ཨི་ལེག་ཤན་ང་ཚོ་འོས་འདེམས་གསར་པ་གནང་ཐོག་ནས་ཨ་ནི་སུ་ཐོབ་ཡིན་ན་ཨ་ནི་ད་ག་རང་ཐོབ་རེད། ཚར་བ་རེད། སྐད་ཆ་གྲུབ་རྫོགས་ར། འདི་མིན་པ་ལ་ང་ཚོ་གི་15་དང་16་ངོས་ནས་ཨ་ནི་རྩ་བ་རང་ནས་ང་ཚོ་ངོས་ལེན་མེད་ར། ཁ་ས་ལངས་ཆོག་གི་མེད་ལ་ང་ཚོ་གི་འདི་ལ་བཞག་རེད། ད་འདི་བཞག་ཚར་དུས་ག་ནས་ཨ་ནི་དེ་ནས་འདི་ནས་འདི་སླེབས་ར། ཕྱི་ལོགས་ད་འཛོམས་ཡ་མེད་པ་ད་ཅིག་ཡོད་རེད་བ། ཨེ་འདྲ་འདྲ་བོ་ཅིག། དེའི་བར་ལ་ཁོང་ཚོས་ཀྱི་ད་ལྟ་བཀྲ་ཤིས་སྒྲོལ་ལགས་ད་ང་ཚོ་ཁྱེད་རང་ཐུག་དགོས་ཡོད་འདུག་ལབ་དུས་ནས་ཨ་ནི་ག་ས་དེ་ད་ཕྱི་ལོགས་ལ་ཟ་ཁང་ཨེ་འདྲ་ནང་ལོགས་ལ་ང་ཚོས་ཀྱི་ད་ལྟ་དེ་ནིའུ་ཡོག་ནང་ལོགས་ལ་ཁྲིམས་སྐོར་བཟོས་རེད། ཟ་ཁང་ནང་ལོགས་ལ་མི་འཛོམས་མ་ཆོག། ཟ་ཁང་ནང་ལ་མ་ད་མི་10་ལས་ལྷག་ག་འཛོམས་མ་ཆོག་པ་ཅིག་བཟོས་ཚར་ཁྲིམས། དགོངས་དག། ཨ་ནི་འདི་ཚོ་ས་ཐོག་ན་ཨ་ནི་ཁོང་ཚོས་ཀྱི་ནང་ལ་ཐུག་དགོས་ཟེར་ན་ཨ་ནི་བཀྲ་ཤིས་སྒྲོན་གྱིས་ནང་ལ་མི་སུ་གང་ཅིག་སྐད་བཏང་མ་ར་སུ་བཏང་ན་མ་བཏང་སོ་སོ་འདོད་པ་ར་ཡ། ཨེ་འདྲ་ར་ཅིག་བྱེད་དུས་ཨ་ནི་ཨ་ནི་ཁོང་ཚོ་དེ་འདྲ་ཡ་བྱས་མ་བྱས་བྱས་ནས་ཨ་ནི་འདི་བར་ལ་ད་མི་ཚང་མ་ལོ་སོ་སོ་སོ་ནང་ལ་བསྡད་ནས་ཁ་འཐོར། ཨ་ནི་ཡིན་པ་ཡིན་ནའི་ར་ད་ང་ཚོའི་གི་ངོས་ནས་ད་ག་ཅི་ལབ་ན་ད་ལྟ། བུད་མེད་ནུས་སྟོབས་ཟེར་ནས་ཁོ་རང་རྣམ་པ་གི་ད་ལྟ་ཅིག་ཡོད་ར་གུབ་ཅིག་ཁོང་ཚོས་ཀྱི་ཨི་མེལ་བཏང་རེད། ཨི་མེལ་ཅིག་བཏང་བྱས་ནས་ལན་ཅིག་མ་རག་དུས་ག་ནས་ཨ་ནི་ཁོང་ཚོས་ཀྱི་ད་ལྟ་དེ་དྲུང་གཞོན་དེ་ཁོང་ཚོ་མང་ཆེ་གཞིས་ཆགས་གཅིག་པ་ཡིན་ཙང་ཡང་ཕར་ཚུར་སྤྲོ་རྒྱུ་རྒྱུ་ཡོད་རེད་དོ། ཨ་ནི་དེའི་ཆེད་དུ་ནི་ཁོང་ཚོས་ག་པར་བསྡད་ཡོད་ཧ་གོ་ནས་ཨ་ནི་ཁོང་ཚོས་ཀྱི་ད་ལྟ་དྲུང་གཞོན་དེ་གིས་ཨོ་ཡི་གེ་དེ་ང་ཚོའི་ཨི་མེལ་དེ་རྡ་རམ་ས་ལ་འགྲོ་གི་རེད། བྱས་ཙང་ཁོང་ཚོ་ལ་བདུན་ཕྲག་གཅིག་རྗེས་ལ་མ་ཞིག་རག་མ་སོང་ཟེར་ནས། ཨ་ནི་ད་དཀོན་མཆོག་དེ་འདྲས་ག་འདྲས་ཡིན་ན་བསམ་ས་ར་ཞིག་དྲན་སོང་ར། ཨ་ནི་ད་ཡིན་པ་ཡིན་ནའི་ཁོང་ཚོ་གི་ང་ཚོའི་གི་ད་ལྟ་དེ་ད་ས་ཆ་ལོགས་ཀ་ལོགས་ཀ་ལོགས་ཀ་བསྡད་ཡོད། ད་ཁོང་ཚོ་དུས་ཚོད་དང་པོ་སླེབས་དུས་ཨ་ནི་ཁོང་ཚོ་སྣེ་ལེན་བྱས་ནས་16་རེད་ཤག། 16་གི་རྒྱུན་ལས་བྱས་རེད་བསྟན་ཆོས་ཀྱི་ནང་ལ་བསྡད་འདུག་ཨ། ཨ་ནི་དེའི་ཆེད་དུ་ཨ་ནི་ད་ཁོ་གཞུག་གུ་ལ་ཁོང་ཚོ་གང་ག་ལོ་ཁ་འཐོར་ནས་བསྡད་དུས་ཨ་ནི་ཁོང་ཚོ་ཡར་མར་སྐད་ཆ་ཡོང་གི་མི་འདུག་ལབ་དུས་ཨ་ནི་ངས་ག་རེ་ལབ་ལབ་ན་ཁོང་ཚོ་ལ། ད་དེ་ལ་ང་ཚོའི་གི་བུད་མེད་ནུས་སྟོབས་ཀྱི་300་ག་ཚོད་ཅིག་ཨི་ལེག་ཊོ་ནིག་ལི་རེད། ད་དེ་རིང་ཁ་སང་21st century རེད་བ། ཡིན་གཅིག་མིན་གཅིག་མི་ཐུག་གི་མ་རེད། ད་ལྟ་དབྱངས་ཅན་གྱིས་ལབ་ས་ཅོག་ཙེ་དང་རྒྱ་ཅོག་ག་བསྡད་གི་མ་རེད་ང་ཚོ་རེད་བ། དེ་འདྲ་བྱས་ནས་མི་300་ག་ཚོད་ཅིག་གི་མཚན་ཐོ་ཁོང་ཚོས་གི་བསྡུ་རུབ་བྱེད་ཐུབ་ཤག། ཨ་ནི་མི་བཞི་ཡར་མར་འགྲོ་འདུག་བྱེད་ཐུབ་གི་མ་རེད་རེད་བ། ཨོ་ཨ་ནི་གཅིག་ཞུ་ཡ་ཅིག་བཤད། དེ་སྔོན་ལ་ཚོགས་གཙོ་ཁོང་ཚོ་དབུས་ཁོང་ཚོ་ག་རེ་གསུངས་སོང་ཞུས་པ་ཡིན་ན། ཨ་ནི་ད་ལྟ་ད་ང་ཚོ་ཛ་དྲག་འུ་ཚོ་ཛ་དྲག་ཚོགས་ཆུང་ནང་དུ་ཐུག་འདུག། ད་ཛ་དྲག་ཚོགས་ཆུང་ཐུག་ཡ་གི་སྐད་ཆ་གོ་ཡོད་མ་རེད། ག་ཚད་ཛ་དྲག་ཚོགས་ཆུང་ད་ཡོད་མ་རེད་ར། 16་ལངས་ཚར་དུས་ཨ་ནི་ཁོང་ཚོ་ག་ཚད་ཚོགས་ཆུང་གོ་ར་མེད་པ་བཟོས་ཚར་ཡོད་མ་རེད་ར། ད་ལྟའི་གི་དེ་ལ། ད་ལྟ་དེ་མིན་ག་ཚ། བུད་མེད་ནུས་སྟོབས་ཁོང་ཚོས་ཀྱི་ཨི་མེལ་བཏང་དུས་ང་ལ་སི་སི་བྱས་ཤག་ར། བཀྲ་ཤིས་སྒྲོན་བྱས་ཤག། ཨ་ནི་ཁོ་ ག་རེ་ཟ་འདི་ཡན་ལག་50་ག་ཚོད་ཅིག་འདུག་ཨ། ད་ཨི་མེལ་རང་སྐྱོ་ཚང་མ་ལ་བྱས་པ་མ་ཚད་རོ་ས་གནས་དེ་གི་ཨ་ནི་འདི་ལ་བྱས་ཤག་ག་རེ་ཟ་འདི་ཚོགས་པ་ཆེ་ཁག་ལ་རེད་པ། ད་མཐའ་མའི་དེ་ལ་ཚོགས་པ་ཆེ་ཁག་གི་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་ལྗགས་ལན་ཕེབས་ནས་ཨ་ནི་བཀའ་མོལ་ད་ག་རང་རེད་ཤག་ད་ང་ཚོས་ཁ་སང་འདི་སྔས་ལ་ད་ལྟ་དེ་ག་རེ་ཟ་ནད་ཡམས་འདི་ཛ་དྲག་མ་ཆགས་སྔས་ལ་ཁོང་ཚོས་ཀྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཐུག་ཐོག་ག་ནས། ཨ་ནི་ཁོང་ཚོས་ཀྱི་ད་ལྟ་དེ། ཁོང་ཚོས་ཀྱི་ད་ལྟ་དེ་ག་རེ་ཟ། རྒྱུན་ལས་ལྔ་བཞག་ནས་ཨ་ནི་དྲུག་འདྲ་པོ་ཅིག་འོས་འདེམས་བྱས་ཨེ་འདྲ་འདྲ་པོ་ཅིག་སྐད་ཆ་བྱུང་ཡིན། ག་རེ་ཟ། པྲོ་པོ་ཟལ་འདྲ་པོ་ཅིག་སྤྲད་ཡིན་འདྲ། ད་ལྟ་དབུས་ཀྱི་རེད་ད། ད་དེ་16་ཁོང་ཚོས་ཉན་གྱི་ཡོད་ན་མེད་ན་བཀྲ་ཤིས་དོན་ཉན་གྱི་ཡོད་ན་མེད་ན་འདི་སྐད་ཆ་ཐེ་ཚོམ་རེད་ད་རོ། ད་ག་འདྲ་མ་འདྲ། བོད་རིགས་སྤྱི་མཐུན་ཚོགས་པ་གི་དང་པོ་ཁོ་རང་སི་ཊེན་ཌི་ག་རེ་ཡིན་པ་ད་ད་ག་རང་འཇགས་རོ་ཅིག་ཞུས་པ་རེད། ཞུ་དུས་ཨ་ནི་ཁོང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ལྗགས་ལན་དེ་གང་ཡང་གནང་ཡོད་མ་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་ཞུ་བ་ཁོང་ཚོ་གི་ད་ལྟ་ཨི་མེལ་དེ་ནང་ལོགས་ལ་ཨ་ནི་ད་ལྟ་ཁྱེད་ཚོ་གི་ལྗགས་ལན་དེ་གང་ཡང་གནང་མ་སོང་བློ་ཕམ་བྱུང་སོང་ཟེར་བ། ཨ་ནི་དེ་ལ་ད་དེ་ག་འདྲ་མ་འདྲ་དཀའ་ངལ་དེ་ད་ཁྱེད་རྣམ་པ་དེ་ལ་ཕེབས་ཚར་ར་དེ་སེལ་གནང་ན་ཡག་པོ་འདུག་ཟེར་ལབ་ནས་ཁོ་རང་རྣམ་པ་གི་ཨི་མེལ་བཏང་གནང་ཤག་རེད་བ། ད་ཁོ་རང་ཚོ་ནད་ནང་མི་བཞི་དེ་ཕེབས་རེད་བ། ད་བུད་མེད་ལྷན་ཚོགས་ཀྱི་ཆུང་ངུ་ནས་ཕེབས་ཀྱི་རེད་བ། དེ་སྤྱི་པའི་གི་ཆུང་ངུ་རེད་བ་མི། ད་དེ་སུན་ཅིག་གིས་གསུངས་སོང་བ། དེ་ངས་ལ་སྐུ་འཆམ་ལ་ཕེབས་ཀྱི་རེད་ས། ཕལ་ཆེར་སྐུ་འཆམ་ལ་ཡིན་གྱི་མ་རེད་བསམ་གྱི་རེད་བ། ཨ་ནི་དེའི་ཆེད་དུ་བ་རེད། ཡིན་གཅིག་མིན་གཅིག་དེ་ག་འདྲ་ཅིག་སེལ་ཐབས་གནང་དགོས་རེད་བ། ད་ཁོང་ཚོས་ཀྱིས་སེལ་ཐབས་གནང་ཡ་དེ་ལྷན་རྒྱས་ཚང་མ་ལ་ཐུགས་བསམ་ཅིག་བཞེས་དང་རེད་བ། འོས་འདེམས་གསར་པ་གནང་ཡ་མ་ཞིག་ཡོད་མ་རེད། རེད་བ། རྩ་བ་རང་ནས་ཁོང་ཚོས་སྔོན་ནས་ག་རེ་ལབ་ལབ་ན། ད་ལྟ་ག་རེ་ཟ་དེ་16་དེ་མ་ལངས་སྔོན་ལ་བཀྲ་ཤིས་དོན་ཁོང་ཚོའི་རྒྱུན་ལས་ལྔ་ཡོད་རེད་ད། ཨ་ནི་16་དེ་ལངས་ཚར་བའི་གཞུག་གུ་ལ་ད་ལྟ་དེ་ག་རེ་ཟ་དེ་ད་ཧོབ་ཏེ་འོ་ད་ཟ་ཁང་དུ་ཟེར་མིང་ངས་བརྗེད་འགྲོ་ཞིག་རླུང་རྟ་གི་འོག་དེ་ལ་ཨ་ནི་ཁོང་ཚོས་ཀྱི་ད་ལྟ་བཀྲ་ཤིས་དོན་ད་ཐག་རིང་པོ་བསྡད་ཀྱི་ཡོད་ཙང་ཨ་ནི་བེང་ཨ་ཀའུན་ཊི་དེ་ཁོང་ཚོས་ཀྱི་རྩིས་པ་ད་ལྟ་དེ་ག་རེ་ཟ་ལག་པ་ལ་འདུག་བ། ཨ་ནི་རྩིས་པ་ཁོང་ཚོས་ཀྱི་ཨ་ནི་ད་ལྟ་དེ་ག་རེ་ཟ་རྗེ་བཙུན་འཆི་མེད་ཀྱི་ཚོགས་གཞོན་དེ་གི་ཚེ་འགྲོ་བ་གི་ཨོ་ད་བེང་ལ་ངས་རོགས་པ་བྱེད་དགོས་ཟེར་ན་ཁོང་ཚོས་ཀྱི་ཕར་བེང་ཨ་ཀའུན་ཊི་ཁོང་ཚོ་ལ་ཕར་རྩིས་སྤྲད་ཚར་རེད་བ། ད་བེང་ཨ་ཀའུན་ཊི་16་ལ་ཡོད་རེད། ཡིན་ནའི་ད་ལྟ་503C་ཡོད་རེད་བ། ད་ལྟ་ག་རེ་ཟ་དེབ་སྐྱེལ་བྱེད་རྒྱུ་ཡོད་རེད་བ། འདི་ད་ཨ་ནི་ཐེལ་ཙེ་དང་འདི་ཚོ་ཚང་མ་ལོ་ད་འདི་ལ་ཡོད་རེད། ག་རེ་ཟ་བཀྲ་ཤིས་རེད་ས་ལ་ཡོད་རེད། ཨ་ནི་བྱས་ཙང་ཁོང་ཚོས་ཀྱི་ད་ལྟ་ག་རེ་ཟ་སྔོན་མ་དུ་བ་ལ་ཛ་དྲག་ཁོང་ཚོས་ཀྱི་ད་ལྟ་ལས་ཤོག་དང་ཐེལ་ཙེ་དང་འདི་ཚོ་གང་ག་ང་ཚོ་སྔོན་མ་དུ་བ་ལ་ད་ང་ཚོ་ཅིག་ཁྱབ་བསྒྲགས་དང་ཨེ་འདྲ་ཚང་མ་ཌི་ཇི་པ་ལ་སི་ལབ་ཡ་ཅིག་ཡོད་རེད། ཇེག་སན་ལ། འོ་དེ་ནས་བཟོས་ན་འགྲིག་རེད་ཟེར། ད་དེ་འདྲའི་ད་ཚོགས་པའི་གི་དེ་ག་ནས་ང་ཕ་གིར་ཕྱིན་ནས་ཨ་ནི་ང་བུད་མེད་ཚོགས་པའི་གི་ཚོགས་གཙོ་ཡིན། ནོར་བུ་ལྷ་མོ་ཡིན་ཟེར་ནས་ངས་ཐེལ་ཙེ་ཞིག་བཟོས་ན་འགྲིག་གི་རེད། དེ་རྫུན་མ་འདྲ་པོ་ཆགས་འགྲོ་གི་རེད་བ། འོ་ཨེ་འདྲ་ར་ཅིག་བྱེད་དུས་ཨ་ནི་ད་ཅ་ལག་བེད་ཁོ་ར་དངུལ་ཁང་ཅིག་16་ས་ལ་ཡོད། ཨ་ནི་ག་ས་ལས་ཤོག་དང་དེ་ཚོ་ཚང་མ་ལ་ད་ལག་ཆ་ལོག་ར་ཅིག་ག་ས་ས་གནས་ཀྱི་བུད་མེད་ལྷན་ཚོགས་ཀྱི་ཅིག་ཡོད་ར་ཅ་མིན་ད་ཐེལ་ཙེ་དང་ཅིག་ཡོད་ར་ད། དེ་ཚོ་ཚང་མ་ལོ་ཨ་ནི་ད་ལྟ་15་ཚ་ལ་ཡོད། ཨེ་འདྲ་བྱས་ནས་ལྷག་བསྡད་རེད་བ། ད་ཐབས་ལམ་འདི་ག་རེ་ལབ་ན། བུད་མེད་དེའི་ནང་ལོགས་ལ་ག་རེ་རེད་ལབ་ན། མི་མང་ཡོད་རེད་བ། ཚོགས་པ་ག་གི་ཡིན་ནའི་མི་མང་མེད་པ་རན་བྱེད་ཐུབ་མ་རེད་བ། ངས་སྔོན་མ་གོང་དུ་ཞུས་ཡིན་རེད་བ། དེ་ལ་ག་རེ་ལབ་ན་ཚོགས་པ་ཆེ་ཁག་ཚང་མ་ལོ་མཉམ་པོ་ལས་ཀ་བྱེད་དགོས་རེད་ད། སོ་སོ་གཅིག་པོ་ཅིག་བྱ་ཐུབ་ངེས་ཤིག་ནས་ལས་ཀ་བྱེད་ཐུབ་ཡོད་མ་རེད་བ། ད་སོ་སོ་གཅིག་པོ་ཅིག་ད་ལྟ་བར་དུ་སྤྱི་ཟླ་ག་ཚོད་རེད་10་པ་ཡིན་ན་ཕྱིན་ནས་བྱས་བྱས་ད་ལྟ་བར་དུ་ལས་ཀ་བྱེད་ག་ད་བྱེད་དགོས་རེད་བ། ག་རེ་ཡིན་གྱི་ཅིག་ད་ཡིན་པས་ནས་འདི་ལ་ག་ས་ཆེ་མཐོང་དང་ངོས་ལེན་དང་ཨེ་འདྲ་སྔོན་མ་ནང་བཞིན་རག་གི་མ་རེད་བ། འདི་གི་སུ་གི་ཞབས་འདྲེན་ལབ་ན་བོད་ཀྱི་བུད་མེད་ལྷན་ཚོགས་ལ་ཞབས་འདྲེན་རེད་བ། བོད་ཀྱི་བུད་མེད་ལྷན་ཚོགས་ཞབས་འདྲེན་ཡིན་ན་ང་ཚོ་བུད་མེད་ཚང་མ་ལོག་གི་ཞབས་འདྲེན་རེད་བ། འདི་ཚང་མ་ལ་བསམ་བློ་བཏང་ཐོག་ནས་འདི་ནང་ལ་སུན་ཅིག་གསུངས་སོང་བ། ད་ལྟ་སྐད་འཕྲིན་འདི་ནང་ལ་ཨ་ནི་འདི་ལབ་མ་ལབ་ཡོད་མ་རེད། འདི་ནང་ཁུངས་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་འགྲིག་ཐབས་བྱེད་དགོས་རེད། བདེན་པ་རེད་ད། དང་པོ་དུ་བ་ལ་ཚོགས་པ་ཆེ་ཁག་འདི་ཚོས་ཀྱིས་ཡག་ག་བྱས་ནས་འགྲིག་ཐབས་བྱེད་དུས་ཨ་ནི་དུ་དུ་ཨ་ནི་ལབ་རེད། ང་ཚོ་ཁ་གི་རྨ་དེ་ང་ཚོ་གསོ་གི་ཡིན་ཟེར་ལབ་ནས་ཁ་གི་རྨ་དེ་གསོ་ཐུབ་པ་མ་རེད། རེད་བ། ངས་ལབ་ཡིན། རྨ་དེ་ས་གནས་འདི་གི་བུད་མེད་ལྷན་ཚོགས་རེད། ཁ་དེ་དབུས་རེད། རེད་བ། ཡིན་ནོ། ད་འདི་ཚོ་གཉིས་ཀ་ལ་མ་མཐུན་དུས་ཨ་ནི་སེལ་ཐབས་མ་བྱེད་དུས་ཨ་ནི་མི་ཚོགས་པ་ཆེ་ཁག་གི་རོགས་པ་བྱེད་ཀྱི་ཡོད་དུས་མོ་ག་ལ་ཟེར་ན་མི་མང་སྐོང་དགོས་རེད་བ། མི་མང་གིས་ག་རེ་ཐག་གཅོད་བྱེད་སོང་འདི་གཞི་བཟུང་འགྲོ་དགོས་རེད་བ། ང་ཚོའི་ངོས་ནས་སྐད་ཆ་བཤད་པ་རེད། ད་ཁ་པར་བཏང་ས་ཡོད་མ་རེད། ད་དུ་བ་ལ་ཁོང་ཚོ་ག་བསྡད་ཀྱི་ཡོད་མེད་ཧ་གོ་མ་རེད་བ། ཨ་ནི་ད་ལྟ་བུད་མེད་རང་ཚོ་ངོས་ནས་ཁོ་ར་ ཨི་མེལ་བཏང་བ་རེད། འདི་ལ་བོད་སྐོར་བོད་རིགས་སྤྱི་མཐུན་ཚོགས་པས་ལྗགས་ལན་གནང་བ་རེད། ཚོགས་པ་ཆེ་ཁག་གི་ཚོགས་འདུ་གནང་བ་རེད་ར། འདི་མ་ཚད་པའི་ང་ཚོས་ཀྱི་བོད་སྐོར་ཡན་ལག་ཚང་མ་ལོ་ལ་བོད་སྐོར་ཨི་མེལ་བཏང་དུས་ཨ་ནས་ཨ་ནི་གཅིག་བཅུ་གོ་གཅིག་གིས། ཕལ་ཆེར་ཀླེ་མེན་ཊའུན་ཡིན་པ་གཅིག་བཅུ་གོ་གཅིག་གིས་ང་ཚོ་འབྱོར་སོང་ལབ་ནས་བཏང་བཞག་མ་གཞི་གཞན་དག་སུ་གང་ཅིག་ཡ་ཡི་བྱས་ནས་མི་འདུག་ར། ད་འདི་མ་ཚད་པའི་རེད་བ། ཨ་ནི་ད་ལྟ་དེ་དབུས་ཀྱི་ཚོགས་གཙོ་གིས་ད་ལྟ་རྒྱ་གར་གྱི་ཡན་ལག་ཏུ་སོང་ཁོང་ཚོས་ཀྱི་ཡང་སོ་སོ་གི་ཚོགས་གཙོ་ཚང་མ་ལོ་གི་སྐད་འཕྲིན་བྱེད་ཀྱི་རེད་བ། དེ་ནང་ལོགས་ལ་ཁོ་རང་གིས་ལབ་འདུག་ད་ཁྱེད་ཚོ་ཚང་མ་ལ་བེད་ཀོ་ར་ནད་ཡམས་འདི་སྐབས་དེ་ལ་ཡར་མར་ཁ་ལག་སྤྲད་མཁན་དེ་ཚོ་དཔེ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཐུགས་རྗེ་ཆེ་ཅི་ཅི་མ་མ་གོ་ཆེ། ཨ་ནི་ལགས་དེ་ལ། ཨ་ནི་ཁྱེད་ཚོ་ལ་ཁ་སང་སྐད་འཕྲིན་དང་དྲ་རྒྱ་དང་ཨིན་ཊར་ནེཊ་ལ་འདྲ་མི་འདྲ་གོ་སྲིད་ཀྱི་རེད། ཁྱེད་ཚོ་ཨི་མེལ་ལ་འབྱོར་སྲིད་ཀྱི་རེད། དེ་ཚོ་ཚང་མ་ལ་དཀྲོག་གཏམ་དང་དཀྲུག་ཤིང་རེད་ཟེར་ནས་དཔེ་སྲིད་དོ་མེད་ད་དེ་ད། གཞན་དག་ཚང་མ་ལ་ཧང་སང་དོ་ནས་འདི་ད་བེད་ཀོ་ར་ཧང་ནག་པོ་སང་སོང་ར། བོད་ཀྱི་བུད་མེད་ལྷན་ཚོགས་ལབ་པ་ར། བོད་སྤྱི་ཡོངས་ཀྱི་ལོ་བར་ད། པོ་ལི་ཊི་ཀལ་པར་ཊི་གཅིག་གི་བུད་མེད་ལྷན་ཚོགས་མ་རེད་ད། ར། ཆོལ་ཁ་གཅིག་གི་བུད་མེད་ལྷན་ཚོགས་མ་རེད་ད། ར། ཆོལ་ཁ་གསུམ་གྱི་མི་འདུ་བས་རྒྱུན་ལས་ནང་། ར། དངོས་གནས་དྲང་གནས་ཡིན་ད། བུད་མེད་ལྷན་ཚོགས་ཀྱི་རྙོག་དྲ་དེ་བོད་པ་ཚང་མ་ལ་གི་རྙོག་དྲ་རེད་ད་ཁྱེད་རང་ཚོ། ཁ་ཤས་ཀྱིས་བསམ་གྱི་ཡོད་རེད། བུད་མེད་ཚོགས་པ་དེ་དག་དཀོན་མཆོག་གསུམ་རྙོག་དྲ་རྐྱང་རེད། བུད་མེད་ཚོགས་པ་རྙོག་དྲ་དེ་བུད་མེད་ཚོགས་པ་རེད་མ་རེད། དེ་ནང་ལོགས་ལ་ང་ཚོ་དྲ་གྲོགས་གཅིག་གིས་གསུངས་སོང་། ཁྱེད་ཚོ་ལ་ཨ་མ་ཡོད་ཀྱི་རེད། སྐྱེ་དམན་ཡོད་ཀྱི་རེད། བུ་མོ་ཡོད་ཀྱི་རེད། ར། སྲུ་མོ་ཡོད་ཀྱི་རེད། མནའ་མ་ཡོད་ཀྱི་རེད། སྐྱེ་དམན་ཅིག་ད་ཡོད་ཀྱི་རེད་ནང་ལ། ཐུགས་བསམ་ཅིག་བཞེས་དང་ལྷན་རྒྱས་ཚང་མ་ལོ་དངོས་གནས་དྲང་གནས་ཡིན་ད། དེའི་ཕྱི་ཐོག་ནས་ཨེ་འདྲས་ཅིག་གིས། ཁོ་རང་གི་ལག་ཏུ་ཁོ་རང་གི་སེ་ཀེན་ཊརམ་ཡིན་ཟེར་བ། ད་མི་ཚང་མ་ལོ་གི་བེད་ཀོ་ར་དབུས་དུ་ཚོ་ང་ཚོ་དེ་བ་ལ་ནི་མི་ངོ་ཤེས་ནས། དེ་འོས་ཤོག་བླུག་ར་ཕི་ཀ་ལ་མི་ངོ་མ་ཤེས་པ་ཅིག་འོས་ཤོག་བླུག་ཙང་ཁོ་རང་གཉིས་ཐབས་ཡིན་ན་ག་འདྲས་ཐབས་ཡིན་ན་ང་ཧ་མ་གོ་ར། ཡིན་ནས་བོད་ཀྱི་བུད་མེད་ལྷན་ཚོགས། བོད་སྤྱི་ཡོངས་ལོག་ད། བོད་ལ་ཡོད་མཁན་དུ་ཚོ། ཚང་མ་ལ་ག་འདྲའི་བསམ་བློ་གཏོང་གི་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་གཅིག་གིས་ཨེ་འདྲས་ལོག་གོ་ད། ད་འདིའི་གཞུག་གུ་ལ་ང་ཚོ་ག་རེ་ཧ་གོ་ལབ་ན་ཁོ་ཚོ་དེ་འདྲ་ཟེར་ཡ་རེད་མི་འདུག་རོ། ཁོ་ཚོ་International Women's Day ཡིན་ལབ་ནས་སྐུ་མཇམ་ཕེབས་ཡ་ཡིན་ནའི་འདྲ། ཁོ་ཚོ་མི་ནི་སོ་ཊ་གི་དེ་བུད་མེད་ཚོགས་པ་བྱས་ནས་ཨ་ནི་ཁོ་ཚོས་Radio Free Asia རེད་Voice America ག་ཡིན་ཅིག་ལ་ཁོ་ཚོ་ལབ་ས་ང་ཚོ་ཡན་ལག་གསར་པ་ཅིག་ཚུགས་ཡ་ཡིན། ཨ་ལས་དེ་གི་ཡན་ལག་གཅིག་གི་དེ་འདྲ་དེ་སད་ཐུབ་གོ་མ་རེད། ཡན་ལག་གསར་པ་རང་བཅུག་བ། དེ་ས་གནས་དེ་ནིའུ་ཡོག་ནིའུ་ཇར་སི་དེ་ཁོ་ཚོ་ཡོང་འབབ་ཞེ་དྲག་ཡོད་རེད་ད། བསམ་བློ་བཏང་བ་ཡིན་ན་རོ། དེ་ལ་ཕྱོགས་ཞེན་བྱེད་ཡ་ཡོད་མ་རེད། You have to be non-biased རེད་ད། རོ་འགོ་ཁྲིད་ཅིག་བྱས་ཚར་བའི་གཞུག་གུ་ལ། This is one of the leadership qualities རེད་ད། རོ། ཨ་ནི་རྒྱུན་ལས་གཞན་དག་ཚང་མ་ལ་ལོ་ཆུང་དུས་དུས་ཡག་པོ་ཡོད་པས་ན། ཁོ་ཚོས་བཤད་མ་ཐུབ་པ་ག་རེ་མི་གཅིག་གཅིག་པོ་གི་ཚོགས་པ་ཟིན་ཡོད་མ་རེད། ཨ་ནི་ང་ཚོ་རྒྱུན་ལས་བེད་སྐོར་11དང་13དང་བདུན་དང་འདི་དགོས་མི་འདུག་ཨ། ཚོགས་གཙོ་19ཟིན་ན་འགྲིག་འདུག་ཨ། ཚང་མ་ལ་ཐོབ་ཐང་ཅི་ལྟར་ཡོད་ཀྱི་རེད་བ་སྐད་ཆ་བཤད་ཡ་ལ། དངོས་གནས་ཡིན་ནའི་འདྲ། དྲང་པོ་ཡིན་ནའི་འདྲ། རྫུན་མ་ཡིན་ནའི་འདྲ། སྐྱག་རྫུན་ཡིན་ནའི་འདྲ། རྐུ་མ་ཡིན་ནའི་ང་ཚོ་ཚང་མ་ལ་ཁ་གཅིག་གྲག་བྱེད་ཀྱི་ཡིན་ཟེར་ནས་ཁོ་ཚོས་དམ་བཅའ་བཞག་ཡོད་ཀྱི་མ་རེད་བ། དེ་ཚོ་ཚང་མ་ལ་དངོས་གནས་དྲང་གནས་ཡིན་ད་རེད་བ། ང་སྐད་འཕྲིན་ནང་ལ་ཨེ་འདྲ་མང་པོ་འདྲ་བཤད་དགའ་བོ་མེད། ང་ཉན་དགའ་བོ་མེད། མང་པོ་བཤད་ནའི་འདྲ་ལ་དཀོན་མཆོག་ང་སྐད་འཕྲིན་ཟ་རུ་མང་པོ་ཅིག་ནང་ལ་འཛུལ་ཡ་དགའ་བོ་མེད། ང་ནི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་ནང་ལ་ཡོད། ང་རའི་སྐྱིད་སྡུག་འདི་ནང་ལ་ཡོད་རེད་བ། ད་ལྟ་འདི་ནང་ལོགས་ལ་དངོས་གནས་དྲང་གནས་བེད་ཀོ་རེ་མི་མང་ལ་བཤད་ཡ་དེ་ག་རེ་ལབ་ན། ད་ལྟ་དེ་སྡིངས་ཆ་གི་སྒང་ལ་བཤད་ཡ་གི་གོ་སྐབས་དེ་རག་གི་མི་འདུག་ཨ། དེའི་ཆེད་དུ་ད་སྐད་འཕྲིན་ནང་ལ་མ་བཤད་རང་བཤད་རེད་ཤག་དེའི་ཆེད་དུ་ཨ་ནི་ང་ལ་བཤད་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་སོང་། ང་ལ་ཡིད་ཆེས་བློས་འགེལ་བྱེད་མཁན་ཁ་ཤས་ཤིག་ལ་ངས་ཀྱི་དེ་ཁོ་ཚོས་ང་ལ་ཡིད་ཆེས་བློས་འགེལ་བྱེད་རྒྱུ་དེ་ངས་མ་བྱས་ན་འགྲིག་གི་མ་རེད་བ། དེ་ལ་ངས་ཚིག་གཅིག་གཉིས་སུ་ང་ཞུ་འདོད་བྱུང་སོང་ར། ལྷན་རྒྱས་ཚོ་ལ། ཨ་ནི་ངས་ཁྱེད་རང་རྣམ་པ་གི་བཀའ་མོལ་ཚང་མ་ལ་ཨེ་འདུག་འདུག་མ་ཉན་འདུག་ག་ནས། ཨ་ནི་ངས་འདི་ཞུ་དགོས་ཕ་གི་ཞུ་དགོས་བསམ་འདུག་ག་ནས། ཡང་། མཚམས་མཚམས་བཀའ་མོལ་རིང་དྲགས་པ་ཡིན་ན་འདྲ། ང་རའི་ལོ་ལ་སླེབས་པ་ཡིན་ན་འདྲ། ཡང་དོན་དག་ཁོ་མཚམས་མཚམས་བརྗེད་འགྲོ་གི་འདུག་ང་རས་དྲན་པ་ཡིན་ན་ང་བསྐྱར་དུ་ཞུས་ཆོག་པ་བྱས། ད་ལྟ་དྲན་པ་དེ་དེ་འདྲ་ར་བ་ཅིག་རེད་ཤག་དེའི་ཆེད་དུ་ཨ་ནི་ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་དེ་བུད་མེད་ལྷན་ཚོགས་གཅིག་པོ་མ་རེད། བོད་པ་ཚང་མ་རོགས་རེད་ར། ང་ཚོའི་གི་བུད་མེད་སྒྲིག་འཛུགས་ཤིག་འདུག་ངས་ག་དུས་ནས་ཞུ་གི་ཡོད་དཀོན་མཆོག་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཁོ་རང་སྲིད་སྐྱོང་ཆགས་པ་ན་ངས་ཆེ་མཐོང་ད་ག་རང་བྱེད་ས་རེད། དཀོན་མཆོག་དཔང་རྫུན་ཡིན། ར་དངོས་གནས་དྲང་གནས་ཡིན་ར་དཀོན་མཆོག་ཨི་ལེག་ཤན་བྱས་ཚར་བ་རེད། ཐོབ་ཚར་རེད། ཤོར་ཚར་རེད། ད་ལྟ་ཁྲིམས་ཁང་དུ་དོ་ཤོར་ནས་ཤོར་ཚར་རེད། ཐོབ་ནས་ཐོབ་ཚར་རེད། ཚང་མ་ཚར་ཚར་རེད། Let it be. Unity is strength. When will you all learn that? When? ག་དུས་ང་ཚོ་མི་དེ་ཚོ་གི་ཧ་གོ་གི་རེད་བ། རྡོག་རྩ་གཅིག་སྒྲིལ་ཟེར་ནས། ཁ་ནས་ཞུ་ཤེས་ཀྱི་ད་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་དེ་ལ་ཆུ། ཨོ་ང་ཁྱེད་རང་ཚོ་ལ་གཅིག་ཞུ་ནས་འདུག་གསུངས་ནས་ང་སྔོན་མ་བོད་རིགས་སྤྱི་མཐུན་ཚོགས་པ་དྲུང་ཆེ་ཡིན་པའི་སྐབས་དེ་ལ་ར། ང་ཚོས་ཀྱི་སྔོན་མ་དེ་བ་ལ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་ཁ་ཚ་དེ་གསུང་ཆོས་དང་ཨ་ནི་བཀའ་སློབ་དང་། བཀའ་སློབ་དང་མང་ཆེ་ང་ཚོ་བོད་པའི་མི་མང་ལ་ར་ད་གསུང་ཆོས་གནང་འདུག་ཨ་ནི་ཊི་ཀེ་ཊི་སིས་ཊེམ་ཡིན་འདུག་ཨ་ནི་ང་ཚོ་ཕྱི་རྒྱལ་མི་མང་པོ་ཞེ་པོ་ཅིག་ཡོད་ར། ང་ཚོ་ལས་ཀ་ལས་ཤུགས་ཆག་ཁོང་ཚོ་ཕྱི་རྒྱལ་དུ་ཏག་ཏག་ཏག་སོ་སོའི་རྐུབ་བཀྱག་ག་བསྡད་ཀྱི་རེད། མགོ་དངོས་གནས་དྲང་གནས་ཡིན་པ་ཁོ་ར་དཀོན་མཆོག་གསུང་ཆོས་དུ་ཞུས་བྱས་ནས་འགྲོ་གི་རེད་བ། ང་ཚོ་བཀའ་སློབ་ཀྱི་སྐབས་དེར་ར་དཀོན་མཆོག་ངེད་ཀྱི་སྒང་ཀོ་ཏྲེ་པི་གུ་ཨ་ཅིག་འཚང་ཁ་རྒྱག་གི་རེད། དཀོན་མཆོག་གསུམ་ཟ་ཡ་འཐུང་ཡ་ཁྱི་མོ་ཡིན་ལ་ཁྱི་མོ་ཅག་ཆེ་ཆེ་དྲག་རོ་ཆེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་རོགས་བྱས་ཨེ་འདྲ་བྱས་ནས་དཔེ་འདྲ་བོ་ཅིག་ཧ་ལམ་མ་སོང་ནས་དཀོན་མཆོག་གསུམ་ད་ལྟ་རང་སངས་རྒྱས་འགྲོ་མེད་ར་བསམ་ནས་མི་ཅིག་དཀོན་མཆོག་གསུམ། དེ་འདྲའི་ཅིག་བརྩི་གི་ཡོད་ན་རྒྱལ་བ་རིན་པོ་ཆེ་གིས་རྡོག་རྩ་གཅིག་སྒྲིལ་གྱི་བཀའ་སློབ་ག་ཚད་གནང་གི་འདུག་དངོས་གནས་དྲང་གནས་ཡིན་ད། ཧ་ལས་པ་གི་སེམས་པ་སྐྱོ་བོ་རེད་ར། ང་ད་ལྟ་དེ་སྐད་འཕྲིན་ནང་ལ་ཡོད་པ་ཡག་པོ་ཞེ་པོ་བྱུང་། ཁ་སང་ང་སྡིངས་ཆ་སྒང་ནས་བཤད་འདུག་ག་ར། དངོས་གནས་དྲང་གནས་ཀྱི་ང་མིག་ཆུ་ཤོར་སོང་། དཀོན་མཆོག་ལྷན་རྒྱས་ཚང་མ་ལ་གི་ཨ་ནི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་ཁོ་རང་ཚོ་འབྲེལ་བ་ཡོད་ན། ཁོང་ཚོ་ལ་དངོས་གནས་དྲང་གནས་ཀྱི་ལམ་སྟོན་དང་བཀའ་སློབ་དང་གསུང་བཤད་དང་རེ་བ་དང་རེ་སྐུལ་དང་ག་རེ་གནང་ཡ་ཡོད་ན་ཐུགས་རྗེ་གཟིགས་གནང་རོགས་གནང་ཟེར་ནས། ང་ཁྱེད་རང་ཚོ་གི་ནིའུ་ཡོག་གི་ཨ་ཅག་ནོར་བུ་ལྷ་མོ་གི་རེ་བ་དེ་ནང་དུ་ལ་ཨ་ནི་ད་ག་རང་བཞག་ནས་ལྷན་རྒྱས་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་གནང་། སེམས་ཅག་གནང་དགོས་ཞུ། ལགས་སོ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཅར་ཆོག་པ་བྱས། དགོངས་འགལ་མེད་པ་བྱས། ངས་ཚིག་གཅིག་གཉིས་བརྗེད་བཞག་དེ་ཅིག་ཞུ་བ་བསམ་སོང་། ཨ་ནི་འདི་སྔོན་ལ་ད་ལྟ་གོང་དུ་འདི་ག་རེ་ཟ་ད་ཅིག་ག་ལབ་དགོས་རེད། བསྔགས་བརྗོད་ལབ་ནའི་འདྲ། མོས་མཐུན་ལབ་ནའི་འདྲ། ཨ་ནི་འདུག་སེ་བྱས་ནས་གནང་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཆབས་ཅིག་དང་། ཨ་ནི་འདུག་སེ་བྱས་ནས་ཨ་ནི་འདི་མཉམ་པོ་ལ་ཨ་ནི་ལྷན་རྒྱས་ཚོ་གིས་འདུག་སེ་ཇ་ལན་ཡར་མར་ཕུལ་ནས་ཨ་ནི་གསལ་བསྒྲགས་རོགས་ཞིག་གནང་ནས། ཨ་ནི་འདུག་སེ་བྱས་ནས་ག་རེ་ཟ་ཅིག་ལག་ལེན་བསྟར་ནས་ཨ་ནི་འདི་ལ་དཔེ་དགའ་བོ་ཡོང་ས་རེད། ཨ་ནི་ངས་ཞུ་ཡས་ད་གིན་མཇལ་རྒྱུ་དེ་ལ་ག་རེ་ཡིན་ཟེར་ན། གཅིག་གིས་ད་ད་ལྟ་དེ་ལ་ང་ཚོ་ཅིག་ནང་ཁུག་ནང་ལ་ཅིག་འགྲིག་པ་བྱས་ན་མ་གཞི་ད་གཅིག་བལྟས་ནས་ས་གནས་ཀྱི་ཅིག་དཀའ་ངལ་རེད། གཉིས་བལྟས་ནས་ད་བུད་མེད་ལྷན་ཚོགས་ཀྱི་དཀའ་ངལ་རེད། ཨེ་འདྲ་གསུངས་སོང་། ཨ་ནི་དེའི་ཆེད་དུའང་ལས་ད་ས་གནས་ཀྱི་ནས་ད་བུད་མེད་ལྷན་ཚོགས་ནས་ད་སྤྱིར་བཏང་གི་ང་ཚོའི་བོད་པ་ཅིག་གི་དཀའ་ངལ་རེད་རོ། ད་ཚང་མ་ལོག་ཨ་ནི་འདུག་སེ་བྱེད་དུའང་ད་ལྟ་ང་ཚོའི་གི་ད་སྐད་འཕྲིན་ནང་ལོགས་ལ་ཁྱེད་རྣམ་པས་བཀའ་མོལ་གནང་བའི་ཞོར་ལ་ང་ཚོས་འདི་ཞུས་པ་རེད། མ་གཞི་ང་ཚོའི་གི་ད་ལྟ་དབུས་ལ་ད་ཆ་རི་མཐའ་མ་ང་ཚོའི་ཕལ་ཆེར་བུད་མེད་ནུས་སྟོབས་ཀྱི་གསུམ་མིན་ན་ཅིག་བཏང་པ་ཡོད་རེད་བ། ཨ་ནི་འདུག་སེ་བྱས་ནས་ཁོ་རང་རྣམ་པ་ད་ལྟ་དེ་ང་ཚོ་སྐད་འཕྲིན་གཅིག་པུ་མ་རེད། དྲ་རྒྱ་ལ་ཡང་འགྲོ་ཡ་གི་རྩིས་ཡོད་རེད་རེད་བ། ཨ་ནི་ད་ལྟ་ངའི་མཐོང་ཡ་ལ་ད་ལྟ་སྐབས་15འི་གི་ཚོགས་གཙོ་ཨ་ནི་བཀྲ་ཤིས་ལགས་ཁོ་རང་གིས་དྲ་རྒྱའི་ནང་ལ་ཐད་བཞག་རེད་བ། ཨ་ནི་འདུག་སེ་བྱས་ནས་ད་དེ་ང་ཚོ་ཅིག་མི་མང་ལ་གསལ་བཤད་བྱེད་ཡ་ང་ཚོ་གི་ལས་འགན་རེད། ཨ་ནི་མི་མང་གི་ཧ་གོ་ཡ་ཁོང་ཚོ་གི་ཐོབ་ཐང་རེད་རོ། ཨ་ནི་འདུག་སེ་བྱས་ནས་ད་དེ་མ་གཞི་གཞན་དག་ང་ཚོའི་ལམ་ཁ་ཡིན་ན་ཁྱེད་མཐོང་གི་མི་འདུག་ག་ཅི་ལབ་ན་ད་ཁོང་ཚོ་ཏན་ཏན་ཏིག་ཏིག་གི་བདེན་མཐའ་དེ་གསལ་ཡ་རེད་མི་འདུག་ད་ཁོང་ཚོ་སྒང་ལ་ཨིན་དེ་ཁ་ཚ་སློབ་སྟོན་གནང་ནས་ད་ཅིག Godfather Godmother ཨིན་དེ་ཡོད་ནས་ད་ཡང་ཅིག་ཞེས་པའི་ནས་ད་ཨ་ནི། སྤྱིར་བཏང་གི་ད་དབུས་ཟེར་ཡ་དེ་དངོས་གནས་དྲང་བྱས་ན་ཡན་ལག་ཚང་མ་ལས་ཀྱི་ཨ་མ་རེད་རོ། ཨ་ནི་ཁོང་ཚོ་ཐག་གཅོད་བྱེད་ཡ་བརྒྱ་ཆ་ནས་100་ཐམ་པ་ཁོང་ཚོ་ལག་པ་ཡོད་རེད། ཁོང་ཚོས་ཀྱི་ལམ་སང་ཁོ་ར་ད་འདི་རྩ་བ་རང་ནས་ད་འདི་ནང་ལ་ས་གནས་འདི་ནང་ལ་ཨིན་དྲ་ཡོང་ས་མ་རེད། ད་འདི་ང་ཚོས་བེད་ཁོ་ར་15་དང་16་གཉིས་ཀ་ལ་རྩིས་མེད་བཏང་ནས་ད་ང་ཚོ་འདེམས་གསར་པ་བྱེད་ཡ་མ་གཞི་ལམ་ཁ་མི་འདུག་ད་འདུག་བྱས་ནས། ཁོ་ལམ་འདི་སྒོ་ཕྱེ་བ་དང་ཁོང་ཚོ་འགྲོ་དགོས་བསམ་ན། ཨ་ནི་15་དང་16་འདུག་བྱས་ནས་ད་མུ་མཐུད་ནས་ཕྱག་ལས་གནང་བྱས། ཨ་ནི་ཚོགས་པ་ཆེ་ཁག་དེ་ཚོ་གི་མོས་མཐུན་མེད་བྱེད་དུས་ཨ་ནི་འདི་ཧ་ལས་པའི་གི་ང་ཚོ་སྤྱི་ཚོགས་ནང་ལ་སྐྱོབ་ཐུབ་པ་ཡིན་པ་མ་ཚད་རོ། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ལ་ཁོ་ར་ཞབས་འདྲེན་རེད་རོ། ཨ་ནི་འོ་ན་མེད་ན་ནི་ད་ང་ཚོ་ད་བད་ཁོ་ར་དེ་བསྡད་ཐུབ་མ་རེད། ཨ་ནི་ཁྱེད་རང་རྣམ་པ་རྗེས་མ་གོ་ཐུག་འཛོམས་ཐུབ་སོང་ནི་ཨ་ནི་ཁྱེད་རང་ཚོ་གི་ཅིག་འོས་འདེམས་གནང་ན་འགྲིག་གི་རེད་ཟེར་ལབ་ནས། ཁོང་ཚོས་ཀྱི་ཆོག་མཆན་ཅིག་ག་ས་གནང་བས་ན་འགྲིག་གི་རེད། ག་ཅི་ལབ་ན་ས་གནས་དེའི་ནང་ལོགས་ལ་ཚོགས་པ་སུས་འོས་འདེམས་བྱས་པས་ན་ཨ་ནི་ཚོགས་པ་ཆེ་ཁག་གཞན་དག་ཚང་མ་ལོག་གི་འོས་བསྡུ་ཚོགས་ཆུང་ནང་བཞིན་ཅིག་གི་ཕྱག་ལས་གནང་གི་རེད། ཨ་ནི་དེ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཨ་ནི་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ ས་གནས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་དང་ས་གནས་ཀྱི་ཨ་ནི་དབུས་གཙང་ཆོལ་ཁ་དང་ཨ་ནི་མདོ་སྨད་ཆོལ་ཁ་ཡོད་རེད་རེད་བ། ཨ་ནི་མ་ཚད་པའི་ང་ཚོ་སྐྱིད་སྡུག་སྟོབས་ན་དེ་ག་ཡོད་རེད། ང་ཚོ་དེ་བ་ལ་དངོས་གནས་བྱས་ན་ད་ཚོགས་པ་སྐྱིད་སྡུག་ཚང་མ་ལ་བེད་ཁོ་ར་འགྲོ་སྟངས་དེ་དཔེ་འདྲ་བོ་ཅིག་ཡག་པོ་བ་རེད། ད་དེ་བར་ལ་ང་ཚོ་ད་ལྟ་བུད་མེད་ལྷན་ཚོགས་ཀྱི་རྙོག་དྲ་དེ་བྱུང་བ་རེད་མ་གཞི་རེད་བ། ཨ་ནི་དེ་ཅིག་ཐོག་ནས་གཞན་དག་དེ་ག་རེ་ཞུས་པ་ཡིན་ན་ད་ཁོང་ཚོས་ཀྱི་ད་ལྟ་མི་ཡིན་དེ་གི་བུད་མེད་ཚོགས་པ་ལ་དང་བུད་མེད་ཚོགས་པ་ལབ་ཡ་མ་རེད། བོད་ཀྱི་བུད་མེད་ལྷན་ཚོགས་ལབ་དགོས་རེད་གསུངས་འདུག་ངས་ཞུས་པ་ཡིན། ད་མིང་རྫིག་པོ་ཞིག་བཏགས་ཡ་ལ་འདི་ནང་བཞིན་ལས་ཀ་ཡི་རྫིག་པོ་ཡག་ཐག་ཆོད་ཅིག་དགོས་རེད་བ། ཨ་ནི་ཁ་ཡོད་ལག་ཡོད་བྱས་ནས་ལག་ལེན་བསྟར་ནས་བྱས། འདི་བྱེད་དུས་ནས་ང་ཚོའི་གི་བོད་པའི་གི་སྤྱི་ཡོངས་ཀྱི་ཅིག་ག་ལབ་དགོས་རེད། ལེག་ཅར་ཡིན་ལབ་ནས་ད་སི་པི་ཆི་ལབ་ནས་ད་ཌའི་ལོག་ལབ་ནས་ད་པད་ཁོ་ར་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ཅིག་ཡར་དྲང་གི་རེད་རེད་བ། ཨ་ནི་པད་ཁོ་ར་དབུ་མའི་ལམ་སྐོར་ཅིག་བཤད་ཀྱི་རེད་རེད་བ། དེ་ཚོ་ག་ནས་མ་བཤད་པ་བྱས་ཨ་ནི་པད་ཁོ་ར་དངོས་གནས་དྲང་གནས་ཀྱི་ལག་ལེན་བསྟར་ནས་ད་དེ་ང་ཚོ་དེ་པད་ཁོ་ར་དངོས་གནས་བདེན་མཐའ་དེ་ག་འདྲ་གསལ་དགོས་འདུག་འདི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལབ་ནས། ཨ་ནི་ལྷན་རྒྱས་ཚོ་གི་བརྒྱུད་ནས་ད་ཁྱེད་རྣམ་པ་ཅིག་ག་ལབ་དགོས་རེད། གཞས་ཚོགས་ནས་ད་འདི་ཡོང་སྲིད་ཀྱི་རེད། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་འདི་གི་བེད་ཁོ་ར་ད་འདྲ་བོ་ཅིག་ད་ང་ཚོས་ཀྱི་ངེད་ཀྱི་ད་ལྟ་འདི་ཇ་ལན་འདི་ཨ་ནི་འདུག་སེ་བྱས་ནས་དབུས་ལ་ཕུལ་རོགས་གནང་ཟེར་དེ་ཅིག་འབོད་སྐུལ་ཞུ་འདོད་བྱུང་། ཨ་ནི་བྱས་ཙང་ད་ང་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ང་འགོ་ནས་བྱས་བྱས་ད་ལྟ་ཕྱིན་གཟའ་ལྷག་པ་གི་ཆུ་ཚོད་2དང་ཕྱེད་ཀ་ནས་བྱས་བྱས་ཨ་ནི་ཁ་སང་ད་རང་ཞོགས་ཀའི་ཆུ་ཚོད་3པ་བར་དུ་ཨ་ནི་ད་ལྟ་ཉན་རྒྱུ་ཡིན། ཨ་ནི་འདུག་སེ་བྱས་ནས་ཉན་གྱི་ཡིན་ཞུ་འདོད་བྱུང་ཅིག་གང་ཡིན་ཟེར་ན་ད་སྤྱིར་བཏང་གི་སྐད་འཕྲིན་འདི་ད་ང་ཚོ་གི་ཡོང་རྒྱུ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འདེམས་སྐོར་བགྲོ་གླེང་གནང་ཡ་རེད་འདུག་སྟེ། ཨ་ནི་འདིའི་ནང་ལོགས་ལ་ད་བོད་ཀྱི་བུད་མེད་ལྷན་ཚོགས་དེ་སྤྱི་པའི་གི་ཡིན་ཙང་ཨ་ནི་འདུག་སེ་བྱས་ནས་ཚང་མ་ལོག་གིས་འདི་འགན་འཁུར་ཅིག་གནང་ནས། ཐུགས་ཁུར་ཅིག་བཞེས་ནས་སེམས་ཚོར་ཅིག་གནང་ནས་འདི་བཀའ་མོལ་གནང་བ་དག་ལ་ཨ་ནི་ང་རའི་སྒེར་གྱི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལོ་ཨ་ནི་སེམས་ཅན་རང་གོ་ཨ་ནི་བེད་ཁོ་ལྷོད་ལྷོད་བྱེད་ངའི་སྐད་ཆ་དེ་ཚོ་གང་ག་ལོ་ལ་བེད་ཁོ་ར་འཚང་ཁ་མ་རྒྱུམ་བྱེད་སེམས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། སྤྱིར་བཏང་གི་སྐད་འཕྲིན་དེ་ཨ་རི་གཅིག་པོ་ཡིན་སྟབས་མི་མང་ཅིག་ཉལ་ཚར་རེད་བསམ་ས་རེད། ང་རའི་ཕྱི་པོ་ཡིན་དེ་སྐད་ཆ་བཤད་བྱས་ད་དེ་རིང་ཁ་སང་གོང་གསལ་འདྲ་བོ་ཅིག་རེད་བ། འདུག་སེ་བྱས་འདུག་ག་ནས་ཨ་ནི་ཡིན་པ་ཡིན་ན་ད་ལྟ་བ་ལ་རྒྱ་གར་དང་ཡིན་དུས་ག་ས་ག་ནས་ཡོད་རྒྱུ་རེད་བསམ་གྱི་རེད་བ། ཨ་ནི་ལྷན་རྒྱས་ཚང་མ་ལ་ང་ལ་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་སེམས་ཅན་རང་གོ། ཁོ་ར། ལགས་སོ། ལྷན་རྒྱས་ཚང་མ་ལོ་ཨ་ནི་བསྐྱར་དུ་བཅར་ཆོག་པ་བྱས། ད་ལྟ་དེ་གོལ་ཌི་གི་ཨ་ནི་ཁ་ཚ་ད་བུད་མེད་ཚོགས་པ་དངོས་གནས་དྲང་གནས་ཀྱི་རྙོག་དྲ་ཡོད་པ་གི་ཆེད་ཨ་ནི་བེད་ཁོ་ར་སྒོ་བརྒྱབ་པའི་སྐོར་གསུངས་ཤག་ད་སྤྱིར་བཏང་གི་བོད་ཀྱི་བུད་མེད་ལྷན་ཚོགས་ད་ས་གནས་གཞན་དག་འདྲ་ལ་དངོས་གནས་དྲང་གནས་ཁ་ཤས་ཤིག་ངས་མཐོང་མྱོང་། དྲ་རྒྱ་ནང་ལ་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ཨ་ནི་དེའི་ཆེད་དུ་ད་ཚོགས་པ་ཆ་ཚང་ད་ང་ཚོ་སྒོ་བརྒྱབ་ལ་ནས་ཁོ་དེ་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་བུད་མེད་མང་པོ་ཞེ་པོ་ཅིག་ཉི་མ་ད་ལྟ་ཁ་ས་1959ལོ་སྤྱི་ཟླ་3པའི་ཏ་རིག་10ལ་ཨ་ནི་འདུག་སེ་བྱས་ནས་བོད་པ་ད་ཁྱོ་ག་མང་ཆེ་འདི་དམག་ནང་ལ་ཐེ་གཏོགས་པ་ནས་ཨ་ནི་སྤྱི་ཟླ་12ལ་བུད་མེད་ཀྱི་འདུ་འཛོམས་ཡར་ལངས་བྱས་རེད། ཨ་ནི་དཔའ་མོ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདུག་སེ་བྱས་ནས་སྒོ་རྒྱག་ཡ་ད་ཁོ་རག་མ་རེད། ཁོ་རག་མ་རེད་ལ་ངས་གར་ས་འགྲིག་གི་མ་རེད་རོ། ཡིན་པ་ཡིན་ནའི་ང་ཚོས་ཀྱི་ད་དེ་ལ་ས་གནས་དེའི་ནང་ལོགས་ལ་ཡིན་ནའི་ས་ཆ་ག་བ་ཡིན་ན་རྙོག་དྲ་ཡོད་ལེ་ལེ་ད་ཁོ་མེད་ན་དགའ་རེད་ལབ་ཤི་ཏོ། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་དེ། བྱས་ཙང་ས་གནས་དེའི་ནང་ལོགས་ལ་ད་ཐབས་ལམ་རྩ་བ་རང་ནས་རྙེད་ཀྱི་མི་འདུག་ན་རི་ཨི་ལེག་ཤན་ཅིག་གར་ས་འོས་འདེམས་དེ་བསྐྱར་དུ་གནང་གི་མེད་བསམ་གྱི་འདུག་ན་ཁ་བསུ་རིང་ག་ཁོ་མར་རྒྱབ་བཞག་ནས། འགྲིག་གོ། ཨ་ནི་གང་འཚམས་ནས་ཨ་ནི་ཁོ་ཚོ་དབུས་ཕེབས་དགོས་བྱུང་ན་ཡང་བསྐྱར་དུ་སྤྲོ་འཆམ་ལ་ཅིག་ཕེབས་ནས་འདུག་བྱས་ནས་ཨ་ནི་འོས་མི་ཅིག་ཡར་བླངས་བཞག་ནས་འགྲིག་གོ་ར་བ། འདུག་བྱས་བྱས་ནས་འདི་ངས་ཀྱི་ད་ཁྱེད་རང་གསུང་རྒྱུ་དེ་ལ་ང་རའི་ངོས་ནས་ལྗགས་ལན་དེ་འདྲའི་རོགས་ཅིག་ཡིན་ཞུ་ཡིན་ད། ལགས་སོ་ཐུགས་རྗེ་གནང་། ད་ས་གནས་དེ་ནང་ལོགས་ལ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ད་གཉིས་ཆགས་པ་འདྲ་བོ་ཞིག་རེད་རོ། ད་ཚོགས་པ་ཆེ་ཁག་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བྱས་ནས་ཨ་ནི་གཞན་དག་ཚང་མ་ལོག་གི་ཨ་ནི་འདུག་བྱས་ནས་ད་ག་ཚ་དེ་པུ་ར་རྙོག་གླེང་དེ་ཨ་ནི་མེད་པ་མ་བཟོས་བར་དུ་ད་15དང་16གཉིས་ཀ་ལ་རྩིས་མེད་ལབ་རེད། ད་ཁོང་ཚོས་ཀྱི་བར་ལ་ཐབས་ལམ་ཅིག་འཚོལ་ཐབས་ཤེས་བྱས་རེད། ད་གང་ལྟར་མ་ད་བཀྲ་ཤིས་དོན་དོན་ཡོད་མ་རེད། པི་ཡ་པི་ན་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་ཁོའི་ཆེད་དུ་ད་ཁྲིས་མིས་ལ་ལོ་གཅིག་ཏག་ཏག་འཁོར་གྱི་ཡོད་རེད། ད་ཁོ་རང་ལ་ཆེ་མཐོང་བྱས་ནས་ཡར་བཏང་བྱས་ཨ་ནི་16མུ་མཐུད་ལས་ཀ་བྱེད་ན་ཟེར་འདི་ཁོང་ཚོས་མོས་མཐུན་བྱས་ཡོད་མ་རེད། ད་དེ་ལ་ད་ས་གནས་ནང་ལོགས་ལ་མི་མང་200་300་ཅིག་ཡར་ལངས་ནས་རོ། ཨ་ནི་འདུག་བྱས་ནས་ཨ་ནི་ཁོང་ཚོས་ད་དེ་རྩ་བ་རང་འགྲིག་གི་མི་འདུག་ང་ཚོའི་ངོས་ནས་ད་འགྲིག་གི་མི་འདུག་ད་ག་རེ་བྱེད་དགོས་འདུག་ལབ་ན་15་དང་10་དེ་མེད་པ་བྱས་འོས་འདེམས་གསར་པ་ཅིག་བྱེད་དགོས་འདུག་ལབ་ལམ། ད་to answer your question རོ། དཀོན་མཆོག་ཐབས་ལམ་འདི་རེད་ལབ་ཡས་ང་དཀོན་མཆོག་གསུམ་བཤད་ཡས་མི་འདུག་རོ། ད་ང་ཚོ་མི་མང་ངོས་ནས་ག་ཅིག་ལབ་ན་ང་ཚོ་རི་པིན་ནས་ད་ག་རང་འགྲོ་ཡས་ཡིན། ཁོང་ཚོ་ལ་འབྲེལ་བ་བྱས་ཡིན། གོ་སྐབས་གཅིག་མི་དགོས་གཉིས་མི་དགོས་གསུམ་མི་དགོས། ཚོགས་འདུ་གསུམ་ཚོགས། ཨི་མེལ་གསུམ་བཏང་རོ། ད་དུང་ང་ཚོ་ལཱསི་གཅིག་བཏང་ཡས་ཀྱི་སྐད་ཆ་རོ་ཞུས་རོ། དེ་འདྲ་རོ་ཅིག་བྱེད་ཀྱི་བྱེད་ཀྱི་བྱེད་དུས་ཨ་ནི། ད། མཐའ་མ་དེ་ལ་མ་བྱུང་རེད། ཨ་ནི་ང་ཚོས་ཀྱི་བེད་ཀོ་རེ་སྤྱི་ཚོགས་ཀྱི་དྲ་རྒྱ་དང་སྐད་འཕྲིན་ནང་འགྲོ་རྒྱུ་རེད། མི་མང་གི་ག་རེ་ཅིག་ཨེག་ཤན་ལེན་རྒྱུ་ཡོད་ཀྱི་རེད་བསམ་གོ། ད་ག་ཅི་ལབ་ན། དང་པོ་དུ་བ་ལ་ཁྱེད་ཚོ་ད་དེ་ག་ས་སྙིང་སྟོབས་དུ་སུ་ཟིན་ནས་དུ་སུ་ཡོད་ན་རོ། ང་ཕ་གི་ནང་ལ་ཡོད་ར་བ། ད་འགོ་ནས་ཞུ་དགོས། ད་དང་པོ་དུ་བ་ལ། མི་པ་ར་ལ་ཅིག་ཡོད་ར་ད། ཇུས་གཏོགས་བྱེད་ནས་ལབ་ནས་འདྲ། མཉམ་ཞུགས་བྱེད་ནས་ལབ་ནས་འདྲ། སེམས་འཚབ་བྱེད་ནས་ལབ་ནས་འདྲ། མི་པ་ར་གང་ཅིག་མ་ཞུ་ཡ་མ་ཞུ་བྱུང་བ་ཟེར་ར། དུས་ཚོད་མཉམ་པོ་ལ་མི་མང་ཆེ་ག་ཧ་གོ་རེད། ད་ལྟ་དེ་བུད་མེད་སྒེར་ལངས་ལ་ངེད་ཀྱི་སི་པིཆ་གི་རྗེས་ལ་དངོས་གནས་དྲང་གནས་ཀྱི་འཛམ་གླིང་ནང་ལོགས་ལ་ད་ར། མི་འདི་ཨ་ལས་དཀོན་མཆོག་གསུམ་དེ་འདྲ་རེད་དོ་བསམ་ནས་གཉིད་སད་ནས་མང་པོ་ཞེ་པོ་བྱུང་ནས། མི་པ་ར་གང་འདི་ད་ལྟ་ང་ཚོ་མི་200་300་ཆགས་བསྡད་ཡོད་རེད། འདི་ནང་བཞིན་ང་ཚོ་སྐད་འཕྲིན་དང་དྲ་རྒྱ་འགྲོ་སོང་འདི་ལ་ལྷག་ག་ཆགས་ཡག་གི་ང་ཚོ་རེ་བ་ཡོད་རེད་བ། དེ་འདྲ་བྱེད་དོན་ཁོང་ཚོ་མགོ་ལྕོག་མ་ཐེབས་རང་ཐེབས་རེད། འདི་ནང་ནས་དབུས་ཀྱི་སྒང་ལ་ཁོང་ཚོས་ཀྱི་ག་རེ་ཟ་དེ། What do you call it? Advisory Board ག་རེ་ཅིག་ཡོད་ཀྱི་རེད་བ། ཁོང་ཚོས་ཀྱི་ག་རེ་ཡིན་ན་ཁྱེད་ཚོ་ད་ལྟ་བར་དུ་ཁྱེད་ཐག་མ་ཆོད་ག་རེ་བྱས་ནས་དེ་འདྲ་མ་ཟེར་རེད། ག་རེ་བྱུང་བ་རེད་ཟེར་ན་ཁོང་ཚོ་དྲི་བ་དྲི་གི་ཡོད་ཀྱི་རེད་བ། ཨ་ནི་འདི་ཚང་མ་ལ་སྐྱག་རྫུན་བཤད་ཀྱི་ལམ་ཡོད་མ་རེད་བ། དེ་བྱེད་དོན་ནས་ད་ང་ཚོས་ཀྱི་བེད་ཀ་རུ་མུ་མཐུད་ནས་དེ། ལམ་དུ་འགྲོ་ག་ཚ་དྲི་བ་དང་དྲི་གི་ཡིན་ལབ་དུས་ནས་ཁོང་ཚོས་ད་ག་རང་གིས་ག་རེ་ཡིན་ཅིག་ཐག་གཅོད་ཅིག་བྱེད་དགོས་ཁེལ་གི་རེད་བསམ་གི་འདུག་ངའི་བསམ་པ་ནང་ལ་རོ། ད་ཡིན་ནའི་ཁོང་ཚོའི་གི་སེམས་པ་ནང་ལ་ངས་ག་རེ་ཡོད་པ་དེ་ངས་གི་རྩ་བ་རང་ནས་བཤད་ཐུབ་མ་རེད། ད་ཁོང་ཚོས་དྲང་པོ་བཤད་པས་ན་ད་ཁོ་ར་ག་འདྲས། ག་རེ་ཟ་ག་འདྲས་ལམ་ལ་འགྲོ་གི་ཡོད། ད་ཁོང་ཚོས་དགོངས་པ་ག་རེ་སྤོས་ཟེར་ན་ང་ཚོ་དེ་གཞི་བཟུང་འགྲོ་ཡ་རེད། རེད་བ། དངོས་གནས་དྲང་གནས་ཡིན་ད་རེད་བ། ག་ཚོད་ང་ཚོ་ལ་ག་རེ་དགོས་ལབ་ན། ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་དེ་ང་ཚོས་ཧྲི་ཏག་ཏག་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གཅིག་པོ་མ་རེད། ད་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་དང་། དེ་ལ་ང་ཚོའི་གི་བེད་ཀོར་ཨམ་བྷི་རེ་ལ་ཨོར་ག་ནའི་ཟེ་ཤན་ལབ་ར། དེ་ལ་ང་ཚོའི་གི་དེ་ཚོགས་པ་ཆེ་ཁག་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་གཙོ་བྱས་ནས་ཨ་ནི་བེད་ཀོར་གཞོན་ནུ་ལྷན་ཚོགས། མདོ་ཁམས་ཆུ་བཞི་སྒང་དྲུག་ད་དབུས་གཙང་དང་མདོ་སྨད་ད་ཡོད་པ་རེད་བ། ཨ་ནི་ཨིན་འདྲ་བྱེད་དུས་ཨ་ནི་ཚང་མ་མཉམ་རུབ་ལས་ཀ་བྱེད་ནས་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་བེད་ཀོར་ཆོལ་ཁ་ཆོས་ལུགས་དེ་རྩ་བ་རང་མེད་པ། སོ་སོ་གི་པར་སོ་ནལ་ཨེ་ཇེན་ཌ་མེད་པ། ཨ་ནི་འདི་ནང་ནས་ལ་ཁོ་ཚོས་ཁ་སང་འདི་ག་ས་བཀའ་ཟུར་ལ་ས་ཁོ་ཚོ་ཨི་ལེག་ཤན་སྐབས་ལ་ང་སློབ་སྦྱོང་མེད། ང་ཁ་ལག་བཟོས་སྣོད་ཆས་བཀྲུ་ཡ་མ་ཤེས། ང་གཙང་མ་བཟོ་ཡ་ག་གད་རྒྱག་ཡ་མ་ཤེས་མེད་ཟེར། ཨོ་ད་དེ་འདྲས་རང་མ་ཤེས་བྱེད་ཡག་མ་རེད། ལབ་ནས་ཁོ་ཚོ་ཨུ་ཚུགས་བརྒྱབ་ནས་ཡར་ལངས་རྒྱུ་ཡིན་དེ་མེད་པ། ཁོ་ར་དངོས་གནས་དྲང་གནས་ཆོལ་ཁ་གསུམ་གྱི་བུད་མེད། ཨ་ནི་དཀོན་མཆོག་ཁ་ཤས་སློབ་སྦྱོང་ཡོད་མཁན་ཨིན་ཇི་ཡོད་མཁན། ཁ་ཤས་བོད་ཡིག་ཡོད་མཁན། ཁ་ཤས་སློབ་སྦྱོང་མེད་ན་གང་ཡང་མ་རེད། ཡང་ལས་ཀ་གཞན་དག་འཇོན་པོ་ཡོད་མཁན་སྣ་ཁ་འཛོམས་པོ་བྱེད་རོགས། དེ་འདྲ་ཚང་མ་ལ་ཡོང་དུས་ཨ་ནི་ག་ཅི་ལབ་ན། ཚང་མ་ལ་མཉམ་པོ་བྱེད་ན་ཨིན་ཇི་ནང་ལབ་ཀྱི་རེད། ཨིན་སྐད་ནང་ལ་རོགས། United we stand, divided we fall ཟེར། ད་ལྟ་འདི་ང་ཚོའི་གི་སྤྱི་ཚོགས་ནང་ཌི་བི་ཤན་ཅིག་ཡོད་ཙང་ང་ཚོ་མར་རིལ་བསྡད་ཡོད་རེད། མང་ཆེ་ལ་ད་དམངས་གཙོ་དམངས་གཙོ་རྒྱལ་བ་རིན་པོ་ཆེ་དམངས་གཙོ་གནང་རེད། དམངས་གཙོ་ཟེར་ནས་དེ་ག་རེ་ལབ་ན། དེ་ལ་ཨོ་ཝར་བོར་འགྲོ་ཡ་ཡོད་མ་རེད། ད་དམངས་གཙོ་ཟེར་ནས་དེ་ལ་ལི་མིཊ་ཡོད་རེད་ད། ང་ཚོས་གི་དེ་freedom of speech ལ་ཐོག་ནས་མི་གཅིག་ལ་ངས་སྡུག་གི་ཡིན་ཟེར་ལབ་ན་འགྲིག་གི་རེད་པས། འགྲིག་གི་མ་རེད། ཁོ་ཚོས་defamation of character ལབ་ནས་ཁོ་ཚོ་སུ་བྱེད་འདུག་རེད། དེ་བྱེད་དུས་ཨ་ནི་ག་རེ་everything has a limit རེད་ད་ར། དེ་བྱེད་དུས་འདི་གཞི་བཟུང་ཁྱེད་རང་གི་དྲི་བ་ལ་ངས་ཀྱི་ལན་རིང་པོ་ཞེ་པོ་ཆགས་སོང་། དགོངས་དག་ང་དྲན་ཐོག་ནས་ཡང་ང་བཤད་ལོག་སོ་ཡོད་ར། དུས་རྒྱུན་ང་སྐད་ཆ་ཨོ་ཙི་མགྱོགས་པོ་བཤད་ཀྱི་ཡོད་པ། ད་ལྟ་སྐད་འཕྲིན་ནང་ལ་ངས་རྐང་བཙུགས་ནས་ཏོག་ཙམ་ག་ལེར་ཕྱིན་པ་ཡིན། ག་ཅི་ཡང་ང་མགྱོགས་དྲགས་ས་རེད་བསམ་སོང་ངའི་བསམ་པ་ནང་ལ། ཨ་ནི་དེ་ཅི་ཐོག་ནས་ང་ཚོས་ཀྱི་ད་མུ་མཐུད་ནས་ཁོ་ཚོས་ཀྱི་ཨོ་ང་ཚོ་ད་དངོས་གནས་དྲང་གནས་རེད་ཤག་དཀོན་མཆོག་གསུམ། ད་ང་ཚོ་འོས་འདེམས་གསར་པ་བྱས་ན་མ་གཞི་ལམ་མི་འདུག་ཟེར་ན་ད་ག་རང་ང་ཚོས་ཀྱི་མུ་མཐུད་ནས་ལམ་འགྲོ་གི་རེད། ཨ་ནི་ཁོ་ཚོས་ཀྱི་ད་ང་ཚོ་ལ་རྩིས་མེད་མ་བཏང་བྱས་ལན་མ་བརྒྱབ། འོ་ན་མེད་ན་ད་ང་ཚོ་16་རང་བརྩི་གི་ཡིན་ཟེར་ལབ་ནས་ཏིག་ཏག་ཤ་རེ་འགྲོ་བས་ན། དཀོན་མཆོག་བྱེད་ཡ་ག་གེ་ཡོད་མ་རེད། ང་ཚོ་ག་བྱེད་བར་ད་ར། དེ་ཕྱི་ཐོག་ནས་ད་15་15་གི་ ལམ་ཁ་ས་ལས་འགུལ་སྤེལ་ཐེངས་རེ་16་16་གི་ལས་འགུལ་སྤེལ་ཐེངས། ཨོ་ག་འདྲ་མ། ཨ་ནི་འདུག་ཟེར་ན་ཨ་ནི་ང་ཚོ་གི་ནེག་སི་ཨི་ལེག་ཤན་17་ལ་སྒུག་བསྡད་རྒྱུ་རེད། ང་ཚོ་སྐྱེ་དམན་200་300་གིས་ཡ་ང་ཚོ་སྒོ་རྒྱག་གི་ཡིན་ཟེར་ལབ་ན་འགྲིག་གི་མ་རེད། ཡིན་ནོ། དེ་བྱེད་དོན་ནི་ང་ཚོ་པད་ཁོ་ར་ཁྱང་གི་ཅིག་གར་ས་ཕིའུ་ཅར། What is the future plan འདྲ་བོ་ཞིག་རེད་དོ། ད་དེ་འདྲ་འདྲ་བོ་ཅིག་ད་ལྟ་གི་གནས་ཚུལ་ནང་ལོགས་ལ་པི་ལ་ནིང་བྱེད་ཡ་ཁག་པོ་ཞེ་པོ་འདུག་ཕོ། དྲང་པོ་ཡིན་ད་ར། ད་སོ་སོའི་གི་ལུང་པ། སོ་སོའི་གི་སྤྱི་ཚོགས། སོ་སོའི་གི་ཚོགས་པ་འདིའི་ཆེད་དུ་ད་ག་རེ་བྱེད་ཐུབ་ནས་གང་ཡོད་ཡོད་ཅིག་སོ་སོ་ཐུབ་པ་ཅིག་བྱེད་ཐབས་ཤེས་བྱེད་རྒྱུ་རེད་ར། And I hope that I have answered your question. ག་ཅི་ལབ་ན་དེ་ལས་ལྷག་གི་ངས་ཀྱི་དཀོན་མཆོག I cannot foresee the future ར། ད་ངས་ང་ངོ་ཤེས་ནི་མེད་ར། དེ་བྱེད་དུས་ཨ་ནས་ད་གང་ཐུབ་ཐུབ་ཅིག་ངས་ཁྱེད་ཀྱི་དྲི་བ་ལན་རྒྱག་ག་ཅིག་བྱས་པ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཞུ་ཡ་ཡིན། ལགས་སོ། ལྷན་རྒྱས་ཚོ་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ད་ལྟ་ཁོང་ཚོ་གཅིག་གིས་ད་ལྟ་དེའི་ནང་ལ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འདི་འོས་མི་སྐོར་བགྲོ་གླེང་རེད་གསུངས་སོང་། བདེན་པ་རེད། ད་དེ་ད་ལྟ་ང་ཚོ་ཆོ་མི་འདུག་གི་འདི་བཙུགས་པ་དེ་འདི་དམིགས་ཡུལ་འདི་འཁྱེར་བ་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོས་བཀའ་མོལ་ཞུས་ཚར་བའི་གཞུག་གུ་ལ་ཨ་ནི་བི་པོ་ཟི་ཊིབ་གི་ཨ་ནི་འདུག་སེ་བྱས་ནས་ཨིན་ཊ་རེ་སི་དྲི་བ་ཞིག་དྲིས་ཤག་ཨ་ནི་འདི་ལ་ངས་ལྗགས་ལན་མ་ཕུལ་ན་ཨ་ནི་ཏག་ཏག་བསྡད་ས་མ་རེད། ང་དེ་ཅིག་ཞུ་འདོད་བྱུང་། ཨ་ནི་ལྷན་རྒྱས་ཚོ་ལ་དགོངས་སེལ་ཞུ་ཡ་ཆབས་ཅིག་དང་ཨ་ནི་དེ་གི་ང་རའི་ཤེས་པ་དེ་ལྗགས་ལན་དེ་ཅིག་ཕུལ་ཆོག་པ་བྱས་ཞུ་ཡ་ཡིན། ལའང་དང་པོ་དེ་ལ་ཁྱེད་རང་གི་མཚན་བི་པོ་ཟི་ཊིབ་བཞག་ཡ་དེ་དཔེ་ཡག་པོ་རེད་ཤག Positivity is really good རེད་ད། Negativity is slow poison ད་འདི་རེད་རོ། ཨ་ནི་འདི་རྗེས་ལ་སུན་ཅིག་གི་ད་ལྟ་ད་ངས་མཚན་འདི་བརྗེད་ཤག་བསྟན་ཕུན་ཚོགས་ཡིན་པ་ཕལ་ཆེར། ཁོ་རང་རྣམ་པ་གི་ཧ་ད་དེ་ད། ག་ལབ་དགོས་རེད། ཚང་མ་ལོ་མཉམ་རུབ་ཨིན་ཏེས་ལས་ཀ་བྱེད་ཡ་ཨིན་ཏེས་སྐོར་ཅིག་གསུངས་ཤག་རྡོག་རྩ་གཅིག་སྒྲིལ་སྐོར་ད་མདོར་བསྡུ་ན་རོ། ཨ་ནི་འདི་དངོས་གནས་དྲང་གནས་བདེན་པ་རེད་བསམ་གྱི་འདུག་ག་ཅི་ལབ་ན། ད་ད་ལྟ་སྔོན་མ་ལ་ད་ཁ་ས་ཁ་སང་ཞུ་དགོས་ར། ད་ཁ་སང་ཚར་ཚར་ར། ད་ང་མཚན་གང་དེ་བསྡད་པ་དེ་བརྗེད་ཤག་ངས། ཁ་སང་ད་ལྟ་བློ་དགའ་གིས་ལབ་པ་ནང་བཞིན་རེད། ང་ཚོ་གི་ཁ་ས་ནང་ཁུག་ནང་ལོགས་ལ་ཧ་ལམ་མ་བཟོ་ནས་ཕྱི་རྒྱལ་ཁབ་ཀྱི་སྐོར་སྐད་ཆ་བཤད་ཡོད་འདྲ་བོ་ཅིག་ང་ཚོ་གི་ད་འདི་ག་ལབ་དགོས་རེད། པྲོ་ཝིན་སི་གསུམ་རེད་བ། ད་མདོ་སྟོད་མདོ་སྨད་དབུས་གཙང་ལབ་ནས་རེད་བ། ཆོལ་ཁ་གསུམ་རེད། མ་གཞི་ང་ཚོ་ཚང་མ་ལོ་ད་བོད་པ་རེད་བ། གཅིག་རེད་བ། འདི་བྱེད་དུས་ཨ་ནི་ང་ཚོའི་གི་ད་ལྟ་འདི་གོང་དུ་ངས་དམངས་གཙོའི་སྐོར་ཅིག་ཞུས་ཡོད་རེད་བ། དམངས་གཙོ་འདི་ཡང་འཁྱེར་སྟངས་དང་ལེན་སྟངས་དང་བེད་སྤྱོད་བཏང་སྟངས་མ་ཤེས་ནི་ཨ་ནི་ཁོ་ལོག་ཁོ་ར་ཅིག་ག་ལབ་དགོས་རེད། སྡུག་ཅག་ཞེ་པོ་ཆགས་ཀྱི་རེད། འདི་ཅིག་ངས་ད་ག་སེ་སྣོན་པ་ལ་ཞུ་བ་ཡིན། ད་ཡིན་པས་ནས་ད་ལྟ་བི་པོ་ཟི་ཊིབ་གི་དྲི་བ་དེ་རེད། ད་ག་རེ་བྱས་པ་ལབ་ན། ད་ལྟ་དེ་ས་གནས་འདི་ནང་ལ་དཀའ་ངལ་འཕྲད་པའི་སྐབས་དེ་ལ་ད་དུང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ད་ལྟ་རྡ་རམ་ས་ལ་ལ་ཚོགས་ཆེན་ཅིག་ལ་ཆིབས་བསྒྱུར་གནང་བཞུགས་པ་རེད། ད་དུང་ཨ་ནི་དེ་བ་ལ་ཚོགས་གཞོན་ཡོད་རེད། ཨ་ནི་ད་ལྟ་དེ་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གི་དབུ་ཁྲིད་ནས་ཨ་ནི་ཁོང་ཚོ་ཚོགས་པ་ཆེ་ཁག་ལབ་དུས་ཨ་ནི་ད་མདོ་ཁམས་ཆུ་བཞི་སྒང་དྲུག་བྱས། དབུས་གཙང་བྱས། མདོ་སྨད། ཚང་མ་ལ་ནུབ་མདོ་ལ་ཨ་ནི་ཚོགས་འདུ་ཚོགས་དུས་ད་དུང་ཨ་ནི་དབུས་ཀྱི་བེད་སྐོར་ཨིན་ཏེས་བྱས་ནས་ཁྱེད་རང་ཚོ་ཅིག་ཡར་མར་ཨིན་ཏེས་ཡག་པོ་བྱས་ཅིག་ཐག་གཅོད་བྱེད་རོགས་བྱེད་གསུངས་པ་རེད། གསུངས་པ་གཞིར་བཟུང་ལ་ཁོང་ཚོ་གི་ད་ལྟ་དེ་ཁ་ས་15་གི་ད་ལྟ་ཚོགས་གཙོ་དང་ཨ་ནི་ཁོ་རང་གི་ད་ལྟ་རྒྱུན་ལས་རྣམ་པ་ཚོ་འདུག་བྱས་ནས་ཨ་ནི་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་ལ་ཚོགས་འདུ་ཅིག་ལ་སྐད་བཏང་གནང་འདུག་ག་ནས་ཨ་ནི་དེ་ཁོང་ཚོ་གི་ད་ལྟ་རྩིས་པ་གི་ཕལ་ཆེར་ལབ་པ་ཡོད། གཡང་འཛོམས་ཀྱི། ཨོ་ག་འདྲ་མ་འདྲ་ད་ལྟ་དེ་ཛ་དྲག་ཚོགས་ཆུང་ཁོང་ཚོ་ལ་ལན་རག་ནས་ཁོང་ཚོ་ཚོགས་འདུ་ཚོགས་ཡ་རེད་ཤག་ཟེར་ནས་ཁོ་རང་གི་ཚང་མ་ལ་བསྐོངས་སོང་བ། ཨ་ནི་ཚང་མ་ལ་བེད་ཁོ་ར་ཕ་གིར་ཕྱིན་དུས་ཨ་ནི་ཁོང་ཚོ་རྩ་བ་རང་ནས་འགྲིག་གི་མེད་ལབ་རོ། ཨ་ནི་འདི་རྗེས་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ད་འགྲིག་པ་བཟོས་འདུག་ཨ་ནི་དེ་གཏམ་བཟང་གི་སུན་ཅིག་གི་ད་ལྟ་དེ་སྒང་དེ་ལ་སྐུ་པར་དང་ཚང་མ་ལ་ཡ་བཏང་གནང་འདུག་བ། ཨ་ནི་འདུག་བྱས་ནས་དེ་བ་གི་ཚོགས་པ་ཆེ་ཁག་དེ་ཚོ་གི་དངོས་གནས་དྲང་གནས་ཀྱི་འགན་འཁུར་གནང་ནས་བེད་ཁོ་ར་བར་ལ་འགྲིག་ཐབས་བཟོ་ཡ་གི་ཐབས་ཤེས་གནང་བ་རེད། འདི་རྩ་བ་རང་ནས་ད་ཁ་ས་ཛ་དྲག་གི་ཚོགས་ཆུང་དང་ཨ་ནི་སྐབས་16་གི་ད་ལྟ་ཡིན་ཟེར་བའི་ཨ་ནི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་མོས་མཐུན་མ་གནང་བ་རེད། དེ་བྱས་བྱས་རེད། སྔོན་མ་དེ་བ་ལ་ཕྱག་བྲིས་ཡིན་དེ་ཕལ་ཆེར་ང་ཚོ་སྤྱི་འཐུས་འདིར་བཏང་ཡོད་བསམ་གྱི་འདུག་ར། ཨོ། ཨ་ནི་དེ་འདྲ་རེ་བྱེད་དུས་ཨ་ནི་ད་ དབུས་ཀྱི་ཟུར་པ་ཡིན་ནའི་འདྲ། སུ་ཡིན་ནའི་སུ་གང་ཅིག་གིས། དེ་ལ་ཧ་ལམ་ཡ་བྱེད་ནས་ཟེར་བ་ཞིག་མ་རག་པ་རེད། ད་རྡོག་རྡོག་ད་ཕལ་སྐད་རེ་ཞིག་བརྒྱབ་ཡིན་ན་ཞེ་ས་མ་བྱས་པ་ཡིན་ན་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་ཡ་བྱེད་ནས་ཟེར་བ་ཞིག་མ་རག་པ་རེད། ཞུས་དུ་ཞུས་པ་རེད་རོ། ཨ་ནི་འདི་བྱས་བྱེད་ཐོག་ནས་ད་ལྟ་དེ་ད་ལྟེ་བ་དེ་ཁོ་ཚོས་ཐག་གཅོད་གནང་ཐུབ་ནས་དེ་ད་དངོས་འབྲེལ་བྱས་ན་དབུས་རེད་བ། འདི་གི་ངས་ག་དུས་ཡིན་ནའི་བད་ཁོ་ར་དབུས་ལ་ཅིག་འབོད་སྐུལ་ཞུ་ཡ་ད་ཨ་ནི་དབུས་ལ་ཅིག་གསུང་ཡ་ད་ཨ་ནི་ཅིག་དབུས་ཀྱི་དྲང་པོ་རང་རྐྱང་གི་ཐོག་ནས་ཐག་གཅོད་ཞིག་གནང་ཡ་ད་འདི་རབ་དང་རིམ་པ་ཞུ་ཡ་རྒྱུ་མཚན་ག་རེ་ལབ་ན། ད་ལྟེ་བ་དེ་དངོས་འབྲེལ་བྱས་ན་ཁ་གི་རྨ་དེ་ཁ་གིས་གསོ་དགོས་རེད་ལབ་ད། ཨ་ནི་བུད་མེད་ལྷན་ཚོགས་ཀྱི་ད་ལྟ་དེ་རྙོག་གླེང་འདི་ད་བུད་མེད་ལྷན་ཚོགས་ཀྱིས་སེལ་དགོས་ར་དངོས་འབྲེལ་བྱས་ན། ད་ཡིན་པ་ཡིན་ནའི་ང་ཚོ་གི་སྟབས་ཡག་པ་ཅིག་ལ། ཨ་ནི་ང་ཚོ་གི་ད་ལྟ་ས་གནས་ནང་ལོགས་ལ་ཚོགས་པ་ཆེ་ཁག་དང་སྐྱིད་སྡུག་དང་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མ་ལ་ཚོགས་འདུ་སྐོང་རེད་ད། མང་པོ་ཞེ་པོ་ཅིག་གིས་བད་ཁོ་ར་ཁ་ས་ཚོགས་པ་སྐྱིད་སྡུག་ཚང་མ་ལོག་གིས་སོ་སོ་དུས་ཚོད་བཏང་ནས་བོད་ཀྱི་བུད་མེད་ལྷན་ཚོགས་དོན་དག་ལ་ཚོགས་འདུ་སྐོང་རེད། ཁོ་ཚོ་གང་ཡོད་ཡོད་ཅིག་ཐོག་ནས་ཉན་ནས་མ་རག་པ་རེད། འདུག་ཟེར་ནས་ལྷག་རྒྱུ་རེད་ཞུ་འདོད་བྱུང་རོགས། བྱས་ཙང་ཨ་ནི་དེ་ལ་ཡོང་རྒྱུ་ད་བུད་མེད་200་300་ཅིག་ཨ་ནི་ཡར་ལངས་ནས་ད་དེ་རྩ་བ་རང་འགྲིག་ས་མ་རེད་ཟེར་ནས་ཅིག་བྱེད་ཐོག་ད་ཅིག་མཚམས་མཚམས་ཨེ་འདྲ་ལབ་གི་འདུག་ཨ། སྡུག་པ་བྱུང་གི་འདུག་མཚམས་མཚམས་ཡག་ག་འདྲ་བོ་ཆགས་རེད། ད་མི་གཉིས་བསད་པ་འདྲ་བོ་ཅིག་ཆགས་པ་རེད་རོ། ཨ་ནི་དེ་བྱས་བྱེད་ཐོག་ནས་ཨ་ནི་ད་ང་ཚོ་ཚང་མ་ལ་གི་དབུས་ལ་ད་ད་ལྟ་གི་རེ་སྐུལ་ཞུ་དགོས་རེད། ཨ་ནི་དབུས་ཀྱི་གལ་སྐུ་ཅིག་མ་གནང་ཐོག་ནས་ཨ་ནི་ང་ཚོ་མི་མང་ལ་ད་རེ་སྐུལ་ཞུ་དགོས་རེད། བཀའ་མོལ་གནང་ཡ་ཆེད་དུ་རོ་འདུག་བྱས་ནས་ཡིན་རེད་ཞུ་འདོད་བྱུང་རོ། ཨ་ནི་ད་ལྟ་B positive་གི་ཨིན་ཏེ་འགན་ཁུར་ནས་སེམས་འཚབ་གནང་ནས་བསྔགས་བརྗོད་གནང་ནས་ཨ་ནི་དྲི་བ་དྲིས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་ལགས་སོ། ཨོ་དགོངས་དག་ཨ་ནི་ང་འདི་ནང་དུ་ལ་ག་རེ་ཞུ་འདོད་བྱུང་སོང་ཟེར། ཨ་ནི་གལ་སྲིད་ད་འདི་ནང་ལོགས་ལ་ཅིག་ག་ས་བུད་མེད་ཚོགས་པ་ཁོ་ར་སྐད་ཆ་བཤད་ན་འགྲིག་མི་འདུག་བསམ་ནས་ཁྱད་མི་འདུག་ར། ཡིན་པ་ཡིན་ནའི་ཨ་ནི་དྲི་བ་དྲིས་གནང་ནས་ཡིན་དུ་ཡོད་ན་ཨ་ནི་དྲིས་གནང་ནས་འགྲིག་ས་རེད། ང་འདི་ཅིག་ཞུ་དགོས་བསམ་སོང་། ཨ་ནི་ང་རེ་ག་དུས་ཉན་ཐུབ་སོང་ནས་ཨ་ནི་འདུག་བྱས་ནས་ལྗགས་ལན་ཕུལ་གི་ཡིན།